ཡ། ཨོ་རྣམ་པ་ཚོ་དེ་ནས་འདི་ཨ་གི་མཆན་གི་ནང་མ་མཆན་ན་མཆན་འབྲི་གོ་དེ་ཡིན་ན་ཞལ་མཆན་ཟེར་ན། དེ་དེ་ནས་ཟེར་གྱི་རེད། ད་དེ་ནས་ཟེར་ན་ཚིག་ཟིན་འགྲིག་གི། དེ་རུ་ཟེར་ན་ར་མཐའ་ཅན་པོ་དེ། དེ་ལ་ཟེར་ན་ར་ཆོག་གི། དེ་ནས་ཟེར་ན་ར་ཆོག་གི། གང་ལྟར་ཀྱང་རྒྱ་ཡིག་གི་ལམ་ནས་གཞུང་ཕྱོགས་སྟེགས་བུ་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཟེར་གོ་ནོ་དེའི་རྒྱབ་སྐྱོར་མཚོན་པ་གི་ཡི་གེ་ར། གྲངས་ཀ་ར། རྣམ་འགྱུར་ར། དེ་མོ་མང་རེ་བསྐུར་ཨེ་ཐུབ་གི། དེ་གི་འུ་ཆོ་རོགས་རམ་ད་ཡེ་ཐུབ་གི། བཀའ་དྲིན་ཆེ། རོགས་རམ་ད་ཡེ་ཐུབ་གི། ཁོ་ ཁ་ཤས་官方དེ་ནང་མང་ཟིག་གཏོགས་གོ་སྤུན་ཟླ་ཆོ་ལོ་ལོ། དེ་རེད། དེ་ནང་ཡིན། དེ་ནང་མང་ཟིག་ད་ཞིབ་ཆ་གཅིག་དེ་ཡིན་ཨ། ཞིབ་ཆ་གཅིག་དེ་ཡིན། དེ་ཧན་ཆི་ནི་འདི་སྤྱིར་བཏང་གི་ད་སྒྱུ་རྩལ་རྩོམ་རིག་ད་ནི་ད་འདོན་ཤེས་ཟིག་གི་དོན་ན་ད་དེ་མ་འདྲ་བའི་ཆ། མ་འདྲ་བའི་ཁྱད་ཆོས། ཡང་ན་ཟུར་ཁ། ཡང་ན་མ་འདྲ་བའི་བྲོ་བ། ཡང་ན་མ་འདྲ་བའི་རོ། རོ་ཉམས། ཐམས་ཅད་རོ་ཉམས་ཟེར་འདྲ་གོ་ནི་རེད། དེ་གི་བཤད་རྒྱུ་མ་གཏོགས་ད་བཟང་ངན་ལེགས་ཉེས་དུ་བ་གི་ཇི་གི་སྟབས་བཏང་ནི་འདྲ་ཟིག་བཤད་རྒྱུ་དཀའ་མོ་ཡིན་ནི་རེད། ད་ཅིག་ཀ་ར་བུ་རམ་སྦྲང་རྩི་ལ་སོགས་པ་གི་དེ་བྲོ་བ་ཐ་དད་པ་ཡིན་ཟེར། གཅིག་གི་ཚབ་གཅིག་གི་མི་ཉན་ཟེར། ཡོངས་རྫོགས་ལ་ད་རང་རང་གི་ཁྱད་ཆོས་རང་རང་གི་ངལ་གསོ། ངལ་ཟེར་ན་མ་ངལ་ར་བཞག་ངལ་དྲི་ཨ། ཨོ་དེ་མོ་ཡིན་ནི་རེད། དེ་ཁོ་ད་དེ་མཆོག་དམན་བཟང་ངན་དུ་བ་གི་ཅིག་རྒྱ་གི་སྟབས་བཏང་ནི་འདྲ་ཟིག་བཤད་རྒྱུ་དཀའ་མོ་ཟིག་ཡིན་ནི་རེད་ཟེར། ཡིན་ནའང་ངས་འདི་ནས་བཤད་ན་འདོད་གོ་ནོ་གང་ཡིན་དུ་ཟེར་ན། རྗེས་མ་ནས་བཟུང་སྟེ་ཅིག་བོད་རང་གི་གྱེར་སྟངས་གྱེར་ལུགས། ད་ཞིག་ངས་སྔ་ན་བཤད་པ་ནང་བཞིན་དུ་གྱེར་ཟེར་གོ་ནོ་དེ། བོན་གྱེར་ཟེར་གོ་ནོ་དེ་རིགས་དེ་ཟིག་ནས་ཡོང་ཟིག་ཟེར། བོན་དང་གྱེར་དང་སྨྲང་ལ་སོགས་པ་སྐབས་རེ་འབྲེལ་ལྡན་ཟིག་རེད་ཟེར། སྐབས་རེ་གོ་བ་སོ་སོ་དོན་དག་ཐ་དད་རེ་འབྲེལ་གྱི་ཡོད་ནི་དེ་མོ་རེད་ཟེར། དེ་གི་ད་དེའི་བྱུང་བ་བཤད་ཀྱི་ཡོད་ནི་རེད། གྱེར་དེ་ཁོ་ཆི་གེ་བྱུང་ནི་ཡིན་ན། ཆི་གེ་བྱུང་ནི་ཡིན་ནི་ཡིན་ན་ཟེར། དེ་མིན་ན་ད་འུ་ཆོ་འདི་ཡོངས་རྫོགས་གཅིག་འབྲུ་གཅིག་གདངས་གཅིག་དབྱངས་གཅིག་དབྱིབས་གཅིག་འདྲ་ཟིག་གི་ལོག་ཡོད་སོང་ན། ད་ཆི་མོ་གི་རེད་དྲ། ཨ་ལགས་དོར་ཞིས་གསུངས་པ་ནང་བཞིན་དུ། མི་100་གི་ཚིག་གཅིག་བརྩམས་ན་སྙིང་བོ་ཨེ་ཡོད་གི། གླུ་100་གདངས་གཅིག་གི་བླངས་ན་སྙིང་བོ་ཨེ་ཡོད་གི། མེད་འགྱོ་ནི་རེད་མོ། ད་ཡོད་པའི་དབང་དུ་བཏང་ན་ར་ད་བསྐྱར་ཟློས་ལོག་འགྱོ་ནི་རེད་མོ། ཨ་ཁོ་གི་ངས་བཤད་གོ་ནོ་གོ་པ། དེ་མོ་ཟིག་རེད། དེས་ན་ངས་འདི་ནས་ད་ང་རང་གི་སྔོན་མ་མི་ལ་རས་པ་བྲིས་ནི་གི་ཚིག་ཆ་གཅིག་གོ་དེའི་ནང་ནས་ཁ་སྐོང་ཟིག་འདོན། དེ་འདོན་དགོས་དོན་ཆི་ཟིག་ཡིན། ཐོག་མར་ཁྱེད་ཀྱིས་འདི་གའི་འདང་རྒྱོབ་ཨ། གཡག་ར་གི་སྐོར་ར་ཟེར་ནི་རེད། གཡག་རུ་གི་སྐོར་ར་ཟེར་ནི་རེད། ཡིན་རྒྱུ། རྗེ་བཙུན་མི་ལ་ར་རས་ཆུང་བ་གཉིས་ཀྱི་བར་གྱི་གཏམ་རྒྱུད་ཟིག་རེད། འདི་ཅན་པོ་འདི་གོ་དགོས་ནི་རེད། འདི་ཅན་པོ་འདི་མ་གོ་ན། རྩོམ་གྱི་རྒྱབ་ལྗོངས་མ་གོ་ནི་རེད། རྣམ་རྟོག་སྤྲོ་ས་མེད་ལ། བློས་བསླངས་གི་འཆར་སྒོ་སྤེལ་ས་མེད་ལ། རས་ཆུང་བ་གི་ད་རྗེ་བཙུན་མི་ལ་ཅིག་དེ་མོ་དེ་མོ་ཟིག་ཅིག་སྲིབ་ཀི་ནན་རོ་མ་ཡིན་ནི་རེད། མ་ཡིན་ན་ད་གློ་བུར་དུ་ད་ཆེ་ས་མོ་ཡིན་ལ་བཤད་དང་ཨ། སེ་ར་ཧབ་བཏང་ནི་རེད། སེ་ར་ཟེར་ན་གོ་གི་པ། ཆར་ཤ་དྲག་པོ་ཐོན་བཏང་ནི་རེད། སེར་སྡེ་རག་མོ་ཐོན་བཏང་ནི་རེད། སེ་ར་ཧབ་ཟེར་དོན་ཆི་ཟིག་ནི་རེད། བྱེད་འབྲེལ་ལས་ཚིག་ཆ་བཞག་ནི་རེད། རྗེ་བཙུན་མི་ལ་གི་ནམ་མཁའ་ལ་ལྟ་སྟངས་བྱས་པ་ཙམ་གྱིས། སྤྲིན་ནག་དྲག་ཏུ་འཁྲིགས་ཏེ་སེར་སྡེ་རག་མོ་ཞོག་བཏང་ནི་རེད་ཟེར་དུག་ཟེར་ན་ཆོག་ནི་རེད། ནམ་མཁའ་ལ་ལྟ་སྟངས་བྱས་པ་ཙམ་གྱིས་ཟེར་ན་ཨ་ཁོ་ལྟ་སྟངས་ཟེར་གོ་ནོ་དེ། ལྟ་སྟངས་ཟེར་གོ་ནོ་དེ་གོ་ཤེས་དེ་མོ་དེ་མོ་དེ་ཅན་པོ་དེ་གོ་ཤེས་གོ་ནི་ཡ། ལྟ་སྟངས་ཟེར་གོ་ནོ། བོགས་འདོན་ཟེར་གོ་ནོ། དུག་དབྱུང་ཟེར་གོ་ནོ། རི་བོ་རལ་ཞིང་ཆུ་གཏེར་འཁྲུགས་པ་ཟེར་གོ་ནོ་དེ་རིགས་དེ་ད་ཨ་ཆོ། ཆི་ཟེར་རྒྱུ་རེད། སྒྱུ་རྩལ་གི་རྩོམ་རིག་གི་ནང་ཡོང་དགོས་ནི། ཡོང་ན་འགྲིག་ནི། མཛེས་མའི་འགྲམ་ཆང་ཟེར་ནི་ཡིན། ཁ་ཆུ་ཟེར་བཏང་ན་ད་དེ་མོ་ཟེར་ཡ། ཁ་ཆུ་ཅིག་ཟེར་མི་ཉན་གི་མོ། འགྲམ་ཆང་ཟེར་ན་ཆི་མོ་ཟེར་རེད་དྲ། ཞབས་སེན་ཟླ་རིས་ཀྱིས། མེ་ཏོག་གི་ཁ་ཁ་གི་བཞག་འཇོག་པ་སི། མེ་ཏོག་རིགས་ཟིག་ཆི་ཟིག་འཇོག་ནི་རེད། མཛེས་མ་གི་ཞབས་སེན་གི་ད། རྐང་བ་གི་ཟླ་རིས་གི་ད། མེ་ཏོག་དེ་ཁ་གན་འཇོག་ནི་རེད། དེ་མེ་ཏོག་ཨ་ཧ་རེད་ལ་ཟེར། ཡང་མེ་ཏོག་ལ་ལ་ཟིག་མཛེས་མ་གི་འགྲམ་ཆང་གི་ད་ཁ་འབྱེད་ཐུབ་ནི་རེད་ཡ། དེ་རིགས་དེ་དེ་རིགས་དེ་འདང་རྒྱག་དགོས་ནི་རེད། རཱ་མ་ན་ཅན་པོ་སི་ཏཱ་ཅན་པོ་ཚོགས་བདག་གླང་སྣ་ཅན་པོ་འདི་རིགས་འདི་ཞིག་གི་འདི་རིགས་འདི་གོ་མྱོང་ན་འགྲིག་གི་ཡ། འདི་རིགས་འདི་གོ་མྱོང་མེད་ཁ་ཟིག་རེད་ཡ། ད་ཙི་གེ་ཟིག་འགྲིག་གི་མེད་གི་གོ། སྙན་ངག་མེ་ལོང་མ་ར་འདི་མོ་འདི་མ་བལྟས་ནོ་གི་རྟགས་རེད་ཡ། སྙན་ངག་གི་གཞུང་ལུགས་མ་སྦྱངས་ནོ་གི་རྟགས་རེད་ཡ། ཨ་ལེ། དེ་མོ་དེ་ད་ཤེས་དགོས་ནི་རེད། དེ་ཡིན་དང་ན་ད་འོ་ད་ད་ཞིག་སྐད་ཆ་དེ་ལ་ཁ་ཆོ་ཕྱིར་ར་ཡང་གཅིག་བཏང་ན། ཕྱིར་ར་གཅིག་དེའི་ལ་ཁ་ནས་འཁྲིད་ན། འཁྲིད་ནི་ཕྱིར་ར་ལོག་ལོག་ཟིག་ཡིན་ན། འོ་ད། རས་ཆུང་བ་གི་མགོ་གཟན་གི་སྤྱི་ལས། ད་སེར་སྡེ་བ་དང་གོ་བ་མེད་ཁ། སྡུག་ཐུག་ནི་རེད། སྐུ་ཐུག་ནི་རེད། རྫུ་འཕྲུལ་མེད་ཁ། སྤྲུལ་བསྒྱུར་མེད་ཁ། ནུས་པ་མེད་ཁ། གྲུབ་རྟགས་མེད་ཁ། མགོ་གི་རི་སྐུ་ཐུག་གི་ཨུ་ཐུག་གི། དེ་གི་ད་ལ་ཟེར་ནི་ཡ། སྐབས་ཟིག་ག་རྗེ་བཙུན་གི་མགུར་གསུང་གོ་ནོ། རྗེ་བཙུན་ཟེར་ད་སྐབས་དེ་ན་དེ་གི་རྗེ་བཙུན་ཟེར་དང་ན་གོ་ནི་ར། ཡིན་རྒྱུ་རྗེ་བཙུན་མི་ལ་རས་པ་རེད། འོ་རྗེ་བཙུན་གི་མགུར་བཞེངས་གོ་ནོ། མགུར་གསུང་གོ་ནོ་དེ་གོ་ཡི་ད་འདི་ཆི་ཟིག་ཡིན་ནི་གང་ཟིག་ན་ཀྱག་གོ་ནི་ན། ད་ཡོད་ཆོ་སྐད་ནག་ཧབ་དང་ན་ད་རེད། རྩ་ནི་རེད། མ་གཉིས་ནི་རེད། མགོར་ནི་རེད། བར་སྲིད་ད། གཡག་ར་ཟེར་ནོ་ཡོད་ན། གཡག་ར་ཆུ། ད་ཡིག་ཐོག་ན་འབྲི་གོ་དྲ་གཡག་རི་ཟེར་བྲིས་ཡོད་དྲ། དེ་གཏམ་དཔེ་ཟིག་ནི་རེད། བུ་ཧ་དང་འདྲ་ན་གཡག་རི་ནང་ང་ཤོག་གཡག་རི་རོམ་སོ་ད་རུང་བཞུགས་ན་ཡོད་དུ་ཟེར་ནི་རེད། གཏམ་དཔེ་དེ་གོ་མྱོང་ནི་རེད། ནང་དོན་གོ་འདུག་མི་ཤེས། རྒྱབ་ལྗོངས་ཤེས་འདུག་མི་ཤེས། རྒྱབ་ལྗོངས་ཟེར་ནོ་འགྱུར་སྐད་ཚིག་རེད། ད་བར་གོ་ཁ་ཟེར། འོ་ད་རྗེ་བཙུན་གཡག་ར་གི་ཕུག་ན་ནང་གི་བུག་ན། བཞུགས་ད་ཁུ་སི། བཞུགས་ཡོད་ནི་མི་ཚད་གི་གཡག་ར། ཇེ་ཆེ་མ་སོང་ཟིག་མི་ལ་ཇེ་ཆེ་མ་སོང་ཟིག་གཡག་ར་ཇེ་ཆུང་མ་སོང་ཟིག་དེ་བྱ་ཚོ་གཉིས་ཡོད་ཁ་ར་ཡིན་རྒྱུ་འདིར་ཨ། གཡག་ར་ཇེ་ཆེ་མ་སོང་ཟིག་མི་ལ་ཇེ་ཆུང་མ་སོང་ཟིག་ཡིན་རྒྱུ་དེ་ཡིན་འདིར། ཅི་ཅིག་ཚིག་རྒྱན་ཤེས་ན་སྙན་ངག་ལ་མི་རྨོངས། སྙན་ངག་ཤེས་ན་ཚིག་རྒྱན་ལ་མི་རྨོངས་ཟེར། དེ་ཡང་དང་མ་ཟིག་གི་འཆུག་དང་ནི་མོ། དེ་འཆུག་སོང་ཟིག་ཟེར། འབྲིང་ཁམས་ཀྱི་བསྟན་འཛིན་ཆོས་ཀྱི་ཉི་མ་གི་སྙན་འགྲེལ་ངག་གི་རོལ་མཚོ་ནང་ན་གསུངས་བ་ནི་རེད། དེ་བཞིན་དུ་ཕྱི་ད་གི་གཡག་ར་ར་མི་ལ་གཉིས་ཀྱི་བར་ནས་ར་དེ་བཤད་དགོས་ནི་རེད། ད་འདང་རྒྱོབ་དང་ར། གཡག་ར་ཇེ་ཆེ་མ་སོང་བ་མི་ལ་ཇེ་ཆུང་བ་མ་སོང་ན་དེའི་བུག་དེ་བ་གི་འགྱོ་ས་འགྱོ་གི་ར། རེད་དྲ། སྐད་ཆ་དེ་དེ་གི་བཤད་ས་འགྱོ་ནི་རེད་ཡ། སྐད་ཆ་དེ་དེ་གི་བཤད་ས་འགྱོ་ནོ་ད་ད་རྩལ་ཟིག་ཡིན་ནི་རེད་ཡ། ནུས་པ་ཟིག་ཡིན་ནི་རེད་ཡ། རྒྱན་ཟིག་ཡིན་ནི་རེད་ཡ། ཨོ། དེ་རིང་ད་དེ་རེད། དེ་མགུར་མང་ནི་རེད་དྲ། ཆི་ཟིག་གསུངས་ནི་རེད། ཁྱོད་བུ་ཧ་དང་འདྲ་ན་ཟེར་ནི་རེད། བུ་ར་ཧ་ཟེར་གོ་ནོ་དེ་ཡང་ཡིན་ན་མིན་ན་ཤ་ཁྲག་གི་འབྲེལ་ནོ་གི་ཕ་བུ་དེ་གོ་རྒྱུ་མ་རེད་ཨ། བླ་མ་དང་སློབ་མ་ལ་ཡང་གོ་ནི་རེད། བཀའ་གདམས་ཕ་ཆོས་བུ་ཆོས་ཟེར་གོ་རེད། དེ་ཟེར་གོ་ནི་རེད། ཨོ་དེ་གི་ད་ཁྱོད་བུ་ཧ་དང་འདྲ་ན་ཟེར་ནི་རེད། ཆུང་བ་ཁྱོད་བུ་ཧ་དང་འདྲ་ན། ཁྱོད་གཡག་རི་ནང་ང་གཅིག་ཤོག་ར། གཡག་རི་རོམ་སོ་ད་རུང་ངས་ཁྱོད་བཞུགས་ན་བཞག་བཞག་ནོ་ད་རེད་ཟེར་ནི་རེད། འབའ་ནི་མ་རེད། འགྱོ་མ་ཐུབ་ནི་རེད། འགྱོ་མ་ཐུབ་ནི་རེད། དེ་ན་ད་རྗེ་བཙུན་མི་ལ་དང་བླ་མ་བ་རི་ལོ་ཙཱ་གི་བར་གི། བ་རི་ལོ་ཙཱ་བ་གི་བར་གི་གཏམ་རྒྱུད། ར་ལོ་ཙཱ་བ་གི་སྲས་དར་མ་མདོ་སྡེ་སྒྲོང་ནོ་གི་བར་གི་གཏམ་རྒྱུད། རྗེ་བཙུན་མི་ལ་དང་དགེ་བཤེས་གཙག་ཕུ་བ་འདི་གཉིས་ཀྱི་བར་གི་གཏམ་རྒྱུད་མང་ནི་རེད། ད་ལྟ་ཡོངས་སུ་བཤད་ན་ཚར་ནི་མ་རེད། གོང་གི་ད་གི་ཆོག་གོ། བུ་ཧ་དང་འདྲ་ན་གཡག་རི་ནང་ང་ཤོག་གཡག་རི་རོམ་སོ་ཨ་རོ་ད་རུང་བཞུགས་ན་འོ་ནི་རེད། འོ་ཟེར་ནོ་དེ། དེ་ལྟ་བུ་བཀྲ་ཤིས་བཤད་ཀི་ར་ནི་རེད། དེའི་སྟབས་ཀྱིས་ད་རྗེ་བཙུན་མི་ལ་ངས་རྩོམ་ཟིག་འབྲི་མྱོང་བ། འོ་ད་རུང་བར་འདི་ན་ཡང་གསལ་བྱེད་ཟིག་འདི་ལྷན་པོ་ཟིག་རྒྱག་དགོས། ལྷན་པོ་ཆི་ཟིག་ཡིན་ད་ཟེར་ན། ད་ན་ནིང་རེད་ད། འདི་ཐེངས་སྔོན་མ་རེད་ད། ངའི་རྩོམ་མང་ང་ཟིག་འདོན་གྱིས་ཟེར་ད་ལས་ང་སྒེར་སྐད་བཞག་ཡོང་གི། ཁ་སྐད་དང་པོ་དེ་ར་ད་གང་བོ་དུང་གཅིག་དེ་རིང་འདོན་དགོས་ནི་ད་ཁོང་ཆེན་འདོན་གྱིས་ཟེར་གི། བླ་མ་འགྱོ་ནི་མ་རེད་ཟེར། ངའི་རྩོམ་བཏོན་ན་ངས་སྐར་མ་མི་རྒྱག་ཟེར། གང་བོ་དུང་སྐྱེར་དུ་ཟེར་ཡོང་ནི་རེད། ངའི་རྩོམ་འདོན་གི་ཡོད་ན་ང་ཞལ་འདོན་པ་ཡེད་ས་མི་འགྱོ་ཟེར། ཨོ་དེ་དག་དེ་ཆོད་ཆོད་ནོ་ནོ་ཡེ་བཞག་ནི་རེད། དེ་ཁོ་གི་ཡང་ཁ་རྩང་བར་བཟོ་ཡིན་ན་ཆོག་དེ་ཕྱི་བར་བཟོ་ཡིན་ན་ཆོག་དེ་ཕྱོགས་ན་མང་འདྲ་གོ་གི། ངའི་རྩོམ་དེ་ན་བཏོན་མི་ཆོག་ཟེར། བཏོན་ན་ང་ཞལ་འདོན་པ་མི་ཡེད་ཟེར། དེའི་སྟབས་ཀྱིས་ད་གང་བོ་དུང་སྐྱེ་མཚོན་ན་ར། འོ་ད་ཐབས་ལམ་འདི་ང་བསྟུན་ནས་ཡིན། གོ་ག་འདིའི་ལ་ཁ་ནས་ར་ཆི་ཟིག་མཚོན་ནི་ཟེར་ན། གཟུར་གནས་ཟིག་ར་དྲང་མོ་ཟིག་ཡོང་རྒྱུ་དེ་གལ་ཆེ་གི་དེ་ཟེར་ནི་རེད། ད་མ་གཏོགས་དེ་ང་རྩོམ་ཟིག་བཏོན་བཏང་ན་ར་ལྷོག་པ་ཆེ་བ་གི། གང་དུང་སྐྱེ་ཁ་གི་དར་གོ་བཏོན་ཡོང་ནི་རེད། རེད་དྲ་ར། དེ་གཅིག་མ་ཡིན་ཟེར། དེ་ད་དུ་འདོན་གི་བཞག་མེད། དེ་གོ་དགོས་ཨ། དེ་རེད། དེ་གི་ད་ཨ་ཆི་འཕྲོས་དོན་ཆ་གཅིག་བཤད་ནོ་གི་འཕྲོ་ནས་ད། རྗེ་བཙུན་མི་ལ། ངས་རྩོམ་བྲིས་ནོ་དེ་ཆི་མོ་ཟིག་ཟེར་གྱི་ན། ངས་སྙན་ངག་བྲིས་ནོ་དེ་ལྟ་བུ་ཟིག་མཚོན་ན། ནགས་སུའི་ཏོག་གི་མགོ་ལྕོག་གཡོ་ཞིང་། རྩྭ་མེ་ཏོག་གི་རྔམ་ཁ་འཕྱུར་བའི་ གནས་གུ་ཡངས་ཏེ་ས་མཐའི་ས་མཐའ་དབེན་ལྷོ་བྲག་གི་སློབ་དཔོན་དྲན་ནོ་ཟེར། ལྷོ་བྲག་ཟེར་ན་ཞིག་ཨ་ཆི་རྗེ་བཙུན་མི་ལ་རས་པ་གི་རྣམ་ཐར་མཇལ་ན། ཁིར་ཚང་ཆི་ཟིག་གོ་ནི་རེད། ད་བླ་མ་ཡར་མར་མང་ང་གི་མཚན་གོ་ནི་རེད། ད་ཅང་གོ་བཏང་ན་ལྷག་པ་ཅང་ཚོར་བ་ཁྱད་པར་བ་ཟིག་མ་སྐྱེས་ནི་རེད། དེང་སང་གི་སྐད་ཆ་བཤད་ན། བར་ཟིག་ག་ད་གཅིག་གི་ཆི་ཟེར་ན། ཨོ་ད་ཁྱོད་སྡིག་སྒྲིབ་ར་རྒྱག་གི། དེ་མོ་ཡིན་ན་ད་འདི་ཅིག་སྒྲིབ་སྦྱོང་ཡིན་ན་ཆོག་གི། དེ་འཕྲོ་ད་རྗེས་སུ་འཛིན་པ་གང་ཐད་ནས་ད་སྒྲ་སྒྱུར་མར་པ་ཟེར་ནི་ཟིག་གོ་ནི་རེད། ད་ཁྱོད་ཡིན་ན་མར་བ་ཟེར་དེ་མཐའ་ཀ་ད་བ་ཡི་གོ་ཁ་ཟེར། ད་བ་ཟེར་ན་ཆོག་གི། སྒྲ་སྒྱུར་མར་བ་ཟེར་ནི་ཟིག་ཡོད་ནི་རེད་ཟེར་ནོ། ད་མཚན་ཐོས་པ་ཙམ་གྱིས་ཨ་ཆི་ཅིག་ཐོས་གྲོལ་ཟེར་གྱི་ཟོ་ལ་ཟེར། ཐོས་གྲོལ་ན་རག་དོང་སྤྲུགས་ཟེར། ཐོས་པ་ཙམ་གྱིས་གྲོལ་སོང་ཟེར་ན་མི་ཆོག་ཡོད་ནི་མ་རེད་ད། ཐོས་པ་ཙམ་གྱིས་ད་མཚན་ཐོས་པ་ཙམ་གྱིས་ད་ཨོ་ལྷོ་གྲོ་བོ་ལུང་གི་དགོན་པ་ན་སྒྲ་སྒྱུར་གྱི་མར་པ་ལོ་ཙཱ་བ་ཟེར། ད་ལུས་ཀྱི་བ་སྤུ་གཡོ་བ། མིག་ནས་མཆི་མ་འཁྲིགས་པ། སྣང་བ་འགྱུར་བ། དེ་མོ་གི་དད་པ་སྐྱེས་བཏང་ནི་རེད། དེ་སྟབས་ཀྱིས་ད་ངས་འདི་ན་ཆི་ཟེར་གོ་གི། ནགས་སའི་ཐོག་གི་མགོ་ལྕོག་གཡོ་ཞིང་། རྩྭ་མེ་ཏོག་གི་རྔམ་ཁ་འཕྱུར་བའི། གནས་གུ་ཡངས་ཏེ་ས་མཐའི་ས་མཐའ་དབེན་ལྷོ་བྲག་གི་སློབ་དཔོན་དྲན་ནོ། ཤིང་བལ་དཀར་གྱི་གཡུ་ཁ་གཅིག་བརྒྱན། སྐྲ་སྔོ་དཀར་གྱི་ལྕང་ལོ་གཉིས་བརྒྱན། རི་ཟུར་གསུམ་གྱི་རྩེ་ཁ་འདེད་པའི། ལུས་ཚེ་གཅིག་གི་སྤྲང་བོ་དྲན་ནོ། དེ་ན་ཅིག་ཤིང་བལ་དཀར་གྱི་དབྱུག་པ་གཅིག་བརྒྱན། གཅིག་བརྒྱན་ཟེར་གོ་འགར་ཀ་གོ། ཤིང་བལ་དཀར་གྱི་དབྱུག་པ་གཅིག་བརྒྱན། སྐྲ་སྔོ་དཀར་གྱི་ལྕང་ལོ་གཉིས་བརྒྱན། རི་ཟུར་གསུམ་གྱི་རྩེ་ཁ་འདེད་པའི། ལུས་ཚེ་གཅིག་གི་སྤྲང་བོ་དྲན་ནོ། རྩལ་ཐོགས་མེད་ཀྱི་རླུང་བུ་ཤིག་ཤིག། གཞི་འཛིན་མེད་ཀྱི་ཆར་བ་ཤག་ཤག། འོ་ཉག་མ་དང་ཉག་མ་འཐབ་པའི། ཞེ་ཕུབ་བྲིས་ཀྱི་རྣལ་འབྱོར་དྲན་ནོ། ལྗགས་མགུར་དབྱངས་ཀྱི་ཁ་བ་མར་འབབ། ཡུལ་དབྱངས་རིག་གི་བྱེ་ཁྱི་ཡར་འཕུར། སྙེམ་ལྕགས་བུར་གྱི་དྲོད་ཐིགས་ཚ་བའི། ཞིང་མཐའ་འཁོབ་ཀྱི་སྒོམ་ཆེན་དྲན་ནོ། རི་ཁེར་རྐྱང་གི་མདའ་གྲི་ཁོག་འདུག། སའི་ཆུ་རྐྱང་གི་རྣམ་ཤེས་སུས་འདུག། སྙིང་ཡ་ཆུང་ན་ཟླ་བ་ཚེས་པའི། བློ་རྣམ་དཔྱོད་ཀྱི་སྨྱོན་པ་དྲན་ནོ། མི་ལས་བལྟས་ན་འཁོར་བ་སྨྱོ། འཁོར་བས་བལྟས་ན་མི་ལ་སྨྱོ། རྣལ་འབྱོར་བ་ར་སྒྱུ་རྩལ་པ། འདི་ཅང་པོ་འདི་རང་སྐྱོན་ཟེར་ན་འབའ་རིན་པ་རེད། རྣལ་འབྱོར་ཟེར་ན་སྨྱོ་སེ་སྨྱོ་སེ་ཟིག་ཡིན་ནི་རེད། དེ་ཁྱད་ཆོས་རེད། དེ་ཆེ་བ་རེད། དེ་གཟི་བརྗིད་རེད། དེ་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད། ཨོ། དེའི་འཕྲོ་ནས་ངས་ཆི་ཟིག་ཟིག་ད་ཟེར་ན། དེའི་འཕྲོ་ནས་ངས་ཆི་གི་བྲིས་ཡོད་གི་ད་ཟེར་ན། ཤ་ར་རང་གི་མྱི་སྐད་དག་གི། ཁྱི་དང་ཁུར་གི་རྩེ་བྲོ་ཡག་གི། སྐུ་ཀུན་རྫོབ་ཀྱི་གར་ལ་རོལ་བའི། རྐང་ཤར་རྒྱུན་གྱི་ཆེ་བ་དྲན་ནོ། རྗེ་བཙུན་མི་ལ་གི་འཆམ་ར་དེའི་ནང་ན་ཤ་ཁྱི་གི་ཟློས་གར་ལ་སོགས་པ་ཡོད་ནོ་དེ་ཤེས་པ། ཨ་རག་གཉིས་ཡོད་ནོ། ཐིག་ལེ་གཉིས་ཡོད་ནོ། དེ་མོ་དེ་ཟིག་ཟིག་ཤེས་རྒྱུ་རེད་མོ། ད་བཀའ་བརྒྱུད་ཀྱི་མགུར་འཆམ་ལ་སོགས་པ། ཨོ་དེ་མོ་གི་ཁྲོད་ན་མང་ནི་རེད། དེ་ནས་ད་ལྷ་སྟོན་པ་ཡི་ཆོས་ཚུལ་དེ་དང་གཏམ་བདེན་པ་ཡི་གནས་ཚུལ་དེ་གཉིས། སེམས་ཡོད་སྐོར་མེར་གྱིས་འཁྱིལ་བའི། གངས་ཉི་ཤར་གྱི་བླ་མ་དྲན་ནོ། བྱང་ས་ཆེན་གྱི་སངས་རྒྱས་རློན་པ། ནུབ་བདེ་ཆེན་གྱི་མགྲོན་པོ་ཐོག་མ། དར་ཡུག་གཅིག་གི་སྣེ་ན་འཕུར་བའི། འཆི་དགོས་མེད་ཀྱི་རྒྱལ་བ་དྲན་ནོ། རྗེ་དགའ་བ་ལ་དགའ་བ་བྱེད་པའི། བདག་མི་ཆུང་དེ་མུན་པའི་དོང་ནས། ཁོང་ཤུགས་དྲག་གི་ཤུགས་དང་བཅས་ཏེ། མགུར་འདི་འདྲ་ཞིག་མགུར་འདི་འདྲ་ཞིག་འདི་ལྟར་བཞེངས་སོ་ཟེར། དེ་མོ་ཟེར་མྱོང་ཟིག། ངས་དེའི་ནང་ནས་ཆི་ཟིག་བཤད་ན་འདོད་གོ་ནི་དེ་ཟེར་ན། ད་གི་གོང་གི་གཡག་ར་ཅན་པོ། ད་རིག་ཏུ་གོ་གི་ཤོག་པ་གཏོང་ང་ད་རྗེ་བཙུན་མི་ལ་བདག་གོ་རྩལ་དང་ནུས་པ་གྲུབ་རྟགས་རྫུ་འཕྲུལ་ལ་སོགས་པ་ལ་མངའ་བརྙེས་པའི་དང་མངའ་བརྙེས་དང་ཟིག་ཡིན་ནོ་དེ་ཤེས་སོང་ན་ད། རྒྱབ་ལྗོངས་ངོ་སྤྲོད་ལས་དང་ཟིག་སི། བྱུང་བ་ངོ་སྤྲོད་ལས་དང་ཟིག་སི། ད་བདེ་ནི་རེད། ད་སྐྱིད་ནི་རེད། ད་གསོ་ནི་རེད། ད་ཉུས་ཟིག་ཉུས། སྙན་ངག་གི་ཉུས་པར་འགྱུར་བ་མ་རེད། ད་ཉ་ན་རོ་ཉོ་ས་ཞོག་ཉུས། ག་ཆི་ཟིག་ད་ཉུས་སྐུལ་སམ་སྐུལ་ཟིག་ཀྱག་པོ་ཁ་ལ་འོ། ཨོ་དེ་མོ་དེ་མཉམ་འཇོག་དགོས་འདི། ལྕེ་བཤད་ནི་ལྕེ་བཤད་ནི་འུ་ཚོ་ད་སོང་དེ་ཅིག་འགྲན་བསྡུར་ལ་ཞུགས་ནོ་ཡང་ན་མ་ཞུགས་རུང་ར་ཉན་ནི་ད་ནོ་བལྟས་ད་ནོ་བརྟག་ཡི་ད་ནོ་བཤད་ལི་ད་ནོ་འདི་ཟིག་ན་ད་ཅིག་ཡང་གོ་རྒྱུ་ཤེས་རྒྱུ་བཟོ། བློ་སྒོ་གོམ་སྒོ་རེ་བཟོ། ཨུ་གཙོ་བ་ཨུ་གཉིས་ལ། དེ་གི་རེ་སྒུག་ཅང་ཡི་ད་ནོ་ངང་སྒུག་ཡི་ད་ནོ་དེ་ཆོ་བཤད་ནི་ཡིན་ཨ། དེ་ཆོ་མཉམ་སྤྱོད་ཡིན་ནི་ཡིན། དེ་ཆོ་བགོ་བཤའ་ཡིན་ནི་ཡིན། དེ་ཐུགས་རྗེ་ཆེ་ཅན་པོ་དེ་ར་དེ་ཧན་ཆི་ནི་ཨང་གྲངས་རྣམ་འགྱུར་ཉམས་འགྱུར་གི་པར་རིས། གང་ལྟར་ཀྱང་ཨ་ཅེ་ནི་བྱ་བ་ཡོད་ག་ཟིག་ལས་གོ་ཁ། ཨ་ཅེ་སྒྱུ་རྩལ་གླེང་གོ་ཁ། ཨ་ཅེ་སྙན་ངག་གླེང་གོ་ཁ། ཨ་ཅེ་རྩོམ་རིག་གླེང་གོ་ཁ། ཨ་ཅེ་ཉམས་འགྱུར་གླེང་གོ་ཁ། ཨ་ཅེ་དགོ་ནི་མཁོ་ནི་རྩོམ་རིག་གི་ཟབ་གསང་དེ་མོ་བཤད་གོ་གི་མོ། དེ་བྱ་བ་ཡོད་ག་རེད་མོ། དོན་དག་ཨ་ཛ་རེད་མོ། དེ་ལ་རྒྱབ་སྐྱོར་ཡིན་ན་འགྲིག་གི་མོ། ཨོ་དེ་ཡིན། དེ་ཡིན་དང་ན་ད་འདི་ད་ཤེས་དགོས་ནི་རེད་ཡ། ད་རྗེས་མ་ཡིན་ན་ཁྱེད་རྣམ་པ་གི་ཅིག་གྱེར་འདོན་བཟོ་ཡིན་ན། དེའི་རྩོམ་གི་ནང་དོན་ར་བརྗོད་བྱ་ར་བྱུང་བ་ར་དེར་དུ་ཙིག་རེ་མཚམས་སྦྱོར་ཡེད་ལ་ཨེ་ཤེས་གི་བལྟས། དེ་ནས་ད་ཨོ་དགོས་པ་རྒྱུ་མཚན་འདི་མོ་ཟིག་གི་དབང་གིས་ད་རྩོམ་འདི་འདེམས་ནི་ཡིན། འདི་གི་ད་འདི་དོན་ནི་ཡིན་ཟེར། དེ་མོ་ཟེར་ཨེ་ཐུབ་གི། དེ་མོ་ཟེར་ཨེ་ཤེས་གི། དེ་ཚོད་ལྟ་ཡིན་ན། དེ་མོ་ཡིན། ད་འདི་ཚོ་ཅིག་གཉིས་སྐུལ་སུམ་སྐུལ་ཟིག་རེ་རྒྱག་གི་འདུག་ག་ར། ཨོ་ད་གཅིག་རེད། དེ་ཕན་ཆད་ནས་ད་གང་གཏོང་གཅིག་གི་ངོ་མ་ལྡོག་པ་ཁིར་གི་ད་ཞིག་བཤད་གི་ཡོད་པ་ནང་བཞིན་དུ་ལྷ་གཅིག་གསོ་བ་ར་ལམ་གཅིག་ལྡོག་པ་ཡི་དེ་གི་ཡོང་ནི་རེད། དོན་དག་ན། ད་ཚད་ངེས་ཅན་ཟིག་ནས་ཅིག་དང་བ་ཟེར་ན་དད་པ་ཟེར་ན་འདུན་པ་ཟེར་ན་ཆི་ཟེར་ན་ཆོག་རྒྱུ་རེད། དེ་ཡིན་ན་ད་ང་བར་འདིར་འདི་ནས་ཅིག་སྤྱིར་བཏང་གི་ངའི་བ་གི་མཆན་འདྲ་དེ་ལྟ་ར་ལྟ་ནི་མ་རེད། ངའི་ཐད་ནས་བཤད་ན་ང་བཞི་ག་ཞིག་འདང་རྒྱག་ནི་རེད། གང་དང་སྐྱེ་ར་དེ་བཤད་གི་ར་ནི་རེད། བྱ་བ་ཆི་ཟིག་ཡིན་རུང་ཁ་མཆུ་ལག་བརྡ་མི་འབྱུང་རྒྱུ་དཀའ་ནི་རེད། ཁྱོད་སངས་རྒྱས་མ་རེད། རེད་དྲ་ར་ཆི་ཐུབ་གང་ཐུབ་གི་ཅིག་ཁ་མཆུ་ལག་བརྡ་མི་འབྱུང་རྒྱུ། དེ་ནས་དྲ་འབུ་ཉག་གོ་ཉོག་གི་ཆོ་མཉམ་བཞག་གི་དོ་སྣང་ཡིས་དེ་ཆོའི་སྐད་ཆ་ཟོ་བདག་རྒྱབ་ཡིས་བདག་གོ་ཡིས། དེའི་ལ་ཁ་ཟོ་རྣམ་ཤེས་འཁོར་ཡིས་དེ་ཡིན་ན་བླུན་ཡིན་ནི་རེད། གླེན་པ་ཡིན་ནི་རེད། ལྐུགས་པ་ཡིན་ནི་རེད། མི་དང་བ་ཡིན་ནི་རེད། མི་གསལ་བ་ཡིན་ནི་རེད། དེ་མོ་ཡིན་ནི་མ་རེད་ཟེར། སྤྱང་གྲུང་ལྡན་དགོས་ནི་རེད་ཟེར། རིག་པ་གསལ་དགོས་ནི་རེད་ཟེར། རྣམ་རིག་དྭངས་དགོས་ནི་རེད་ཟེར། ཀླད་པ་ནང་ནས་སྤྱང་ཆ་དགོས་ནི་རེད་ཟེར། སི་ད་རེས་ཐ་ཚོ་ཁ་པར་ནང་ང་འཛུགས་ར་ཡི་གི་མ་འདུག་ཟེར། དེའི་ནང་ད་ར་ཟིག་ཆི་ལྟ་རྒྱུ། འཚོ་བ་ཡག་པ་ཟིག་རོལ་རྒྱུ། ཁ་པར་དྲ་དེར་ཡེ་ད། གལ་ཆེན་ཟིག་ན་ཕྱིར་ར་རྒྱག་རྒྱུ་རེད། དེ་མིན་ཁ་པར་དེ་ལྟ་རྒྱུ་ར་མ་རེད། འཕྲིན་ཐུང་ར་དེ་རེད། སྐད་འཕྲིན་མགྱོགས་འཕྲིན་ཆ་ཚང་བོ་དེ། ལག་འཕྲིན་ཨ་ཆུ་ལག་སྒྲོག་གི་ལོག་ད་ཁོ་ཟིག་ནོ་དེ་རྒྱ་གི་མཁས་པ་ཟིག་བཤད་ནི་རེད། ལག་འཕྲིན་ཟེར་ན་དེ་རིགས་ཁ་པར་ཟེར་གོ་ནི་རེད། ཨ་ཆུའི་ཁ་པར་ལག་འཕྲིན་ཟེར་ཡང་བསྒྱུར་བ་ནི་རེད་མོ། ལག་འཁྱེར་ཁ་པར་ཟེར་ནོ་དེ་ཨ་ཆུའི་ལག་འཕྲིན་ཟེར་བསྒྱུར་བ་ནི་རེད། དར་གི་མེད་གི། ཁྱབ་གི་མེད་གི། སྤྱོད་གི་མེད་གི་ར། བསྒྱུར་རྒྱུ་དེ་གི་བསྒྱུར་བ་ནི་རེད། དེའི་སྟབས་ཀྱིས་ད། ཚ་དགོས་ནི་རེད། དྭངས་དགོས་ནི་རེད། གསལ་དགོས་ནི་རེད། རེད་དྲ་ར་སྒྱུ་རྩལ་པ་སྙན་ངག་པ་རྩོམ་པ་པོ་ཟིག་ཡིན་ན་ཆི་མོ་ཟིག་ཡིན་ནི་རེད། གཙང་སྨྱོན་རུས་པའི་རྒྱན་ཅན་ཟེར་ནི་རེད། སྨྱོན་པ་ཟེར་གོ་ནོ་དེ་རྩ་བ་སྦྱོར་གོ་ནི་རེད། ཁིར་ཚང་ར་དེ་སྦྱོར་རྒྱུ་ཐུག་རྒྱུ་ནི་རེད། གཙང་སྨྱོན་རུས་པའི་རྒྱན་ཅན་ཟེར། འབྲུག་སྨྱོན་ཀུན་དགའ་ལགས་པ་ཟེར་ནི་རེད། དགེ་འདུན་ཆོས་འཕེལ་གིར་ཁོ་དགེ་ཆོས་སྨྱོན་པ་ཡིན་ཟེར་ནི་རེད། ཨ་ཅང་ཁོ་བོ་དེང་སང་སྨྱོན་པ་སྟེ། མ་སྨྲས་པ་རྣམས་བཞད་གད་བྱེད་ཀྱང་འཚལ་ཟེར་ནི་རེད། ང་སྨྱོན་པ་རེད་དྲ། དེ་གཉིས་མེད་ནི་ཆོ་ཁྱེད་ཆོ་དགོད་ན་ར་ཐང་ཟེར་དགེ་ཆོས་དེ་མོ་དེ་ཟེར་ཡོད་ནི་རེད། དགེ་འདུན་ཆོས་འཕེལ་གི་འཇམ་པའི་དབྱངས་ར་དབྱངས་ཅན་མ་གཉིས་ཀ་ཡང་སྙན་ངག་རིགས་བྲིས་ཡོད་ནི་རེད། དེ་འདི་གིས་བྲིས་ཟིག་ཡ། གཞན་པ་གིས་བྲིས་ནོ་ར་གཉིས་ཀ་འདྲ་ནི་མ་རེད། རྨོངས་པའི་ཕ་ཤ་ཟ་བའི་དཔའ་བོ་ཡིས། མེ་འབར་རལ་གྲི་ཕྱག་ན་ཕྱར་བ་ལ། མ་འཇིགས་སྙིང་ནས་གུས་པས་གསོལ་བཏབ་ན། དུག་གསུམ་བདུད་ཀྱི་བུ་ལ་འཇིགས་པ་ཅི། དྭངས་གསལ་དྲི་མ་མེད་པའི་རྒྱ་མཚོ་ན། ངང་པའི་བུ་མོ་དལ་གྱིས་རྒྱུ་བ་འདིས། སྤྲིན་བྲལ་སྟོན་གྱི་ནམ་མཁའ་དྭངས་པ་ལ། ཉ་གང་ཟླ་བ་བགྲོད་པའི་མཛེས་སྡུག་འཕྲོག་དེ་ལྟར་ཤེས་དགོས་ནི་རེད། དེ་མོ་དེ་མང་ང་གོ་ཡི། དེ་མོ་དེ་བློ་ཐོག་ན་ཡོད་ན་ལྕེ་ཐོག་འཇགས་ཡི་ད་ཡོད་ན་ད་འདོན་དགོས་རེད། ཐ་ཚོ་ད་མཐར་ཆོད་ནི་རེད་ཡ། འཐེན་ཤ་ཡང་སྦྱོང་ཡེད་ཐུབ་ནི་རེད་ཡ། ཕར་རྒྱོག་ཐུབ་ནི་རེད་ཡ། གོ་ར་ཆུག་ནི་རེད་ཡ། དེ་གལ་ཆེན་པོ་རེད། དེ་ཡིན་དང་ན་ད། རྣམ་པ་ཚོ་དེ་མོ་ཟིག་ངས་ཧ་ར་མཉམ་སྤྱོད་ཡེད་ནི་ཡིན། དེ་ནས་ད་ལྟ་གི་ད་གོང་ནས་བཏོན་ནོ་གི་འདི་ཆ་འདི་ནས་བལྟས་ན་ར་ཅིག་ཡང་ཧྲ་ས། དེ་ནས་ཅིག་ཡང་དེ་ཙམ་དེ་ཙམ་ཡང་མི་ཧྲ་ས། ད་ལེགས་ཉེས་གི་ཆ་དེ་ནས་བཟང་ངན་གི་ཆ་དགེ་སྐྱོན་གི་ཆ་ན་མང་བཤད་ཀྱི་ཡོད་ཀྱི་རེད་དྲ། དེ་བཤད་ན་བཤད་རྒྱུ་རིང་མོ་ཟིག་རེད། འཆད་ཁྲིད་རིང་མོ་ཟིག་རེད། ས་བཅད་དགོས་གི། ནང་གསེས་བཀར་དགོས་གི། ཞིབ་ཚགས་ཡིན་དགོས་གི། དེ་གི་སོང་ན་འགོར་འགྱོ་གི། འགོར་འགྱོ་གི། མང་འགྱོ་གི། དེ་ཡིན་ན་ད། ད་རེས་ཆོས་འདི་གཅིག་བྱས་ནས་གཅིག་ས་ནས་བཤད་ན་གི་ཆོ་ད་སང་གཅིག་རྩེ་ནི་རེད་ད། ཡང་རྩེ་སུ་ཧྲ་ནི་རེད། ཆུའི་སྒྱུ་རྩལ་གི་ལམ་ནས། སྙན་ངག་རྡོག་གི་ཆ་ཟིག་ཡིན་ན་ཟིག་དེ་རྡོག་དེ་ཨུ་ཚུགས་གི་བལྟས་ཡ་ར། སྡོང་བོ་ཟིག་ཡིན་གྱི་ན་རྩོམ་རིག་ཟེར་གོ་ནོ་ད་སྡོང་བོ་སྦོམ་ཆེ་ནོ་གི་སྡོང་བོ་ཟིག་ཡིན་གྱི་ན་སྟུག་ཆེ་ནོ་གི་ཁོ་ལག་རྫོགས་ཁོ་ལག་རྫོགས་པའི་སྡོང་བོ་ཟིག་ཡིན་གྱི་ན་སྙན་ངག་ཟེར་གོ་ནོ་ད་དེ་ཨ་ཐུར་གི་མཐོ་ས་ན་ཡོད་ནོ་གི་ཤིང་ཏོག་ཟིག་ཡ། ཨ་ཅི་དེ་ཨུ་ཚུགས་གི་ལྟ་གོ་ནི་རེད་ཡ། རོལ་རྩེད་སྐྱིད་པོ་ཟིག་ཡིན་ནི་རེད། རིག་པའི་རོལ་རྩེད་ཟེར་ནི་གོ། ཅོ་སྤྱིར་བཏང་གི་ཁ་པར་གི་ནང་གི་རོལ་རྩེད་དེ་ཟེར་ནི་མིན། ད་གོ་ནོ་ཟིག་མ་དྲ། རིག་པའི་རོལ་རྩེད་ཟེར་ནི། ཨོ། དེ་ཡིན་ན་ད་མཚམས་མཚམས་མ་ངས་འདི་གི་བཤད་ལས་སོང་ན། ད་ཅིག་ཚིག་ཨ་ཟོ་ཁྱུང་གི་ལོག་གི། སྣང་ཨ་ཟོ་འབྲུག་གི་ལོག་གི། ཚིག་ཨ་ཟོ་གློག་གི་ལོག་གི། ཁ་ལྕེ་ཟོ་ཐོག་གི་ལོག་གི། མོ་གི་རང་གི་རང་གི་ཅིག་ནོན་གི་མེད་ཁ་འདོར་ཅིག་དེ་མོ་ཟིག་ཡིན་ན་ཐང་ར་ཙི་གེ་ཟིག་ཀྱིམ་རིག་རིག་ཟིག་ན་ཆུབ་སོ་ནི་ཡོངས་རྫོགས་སོ་ལུག་གི། ཀོ་རི་སོ་ལུག་རིག་མྱོང་བ་ཞིག་ཡོངས་རྫོགས་སོ་ལུག་ཡོངས་རྫོགས་གཉིད་ཙིག་བ་བས། ཡོངས་རྫོགས་ཅིག་རི་སྨིན་ཟིག་འདྲ་ཟིག་བླུད་ལས་དང་མདོར་སྐྱིད་ཟིག་ཡིན། ཅ་རི་ཅི་རི་ཟིག་ཡིན། དེ་ནི་མི་ཧྲ་ག་ཟིག་བསམ་སོང་ན་ཅིག་ཟིག་སྐྱིད་པོ་ཟིག་ཤི་རུ། ཀྱི་མི་རིགས་རིགས་ཟིག་གནམ་གཤིས་རིག་ག་སྐྱ་རྩེ་ནས་འོང་སྐྱ་རྩེ་ནང་དུ་མོ་གི་ཚིག་ཟིག་ཤི་རུ། ཉི་མ་གཉིས་གསུམ་ཟིག་རེད། འདིའི་རང་ཚིག་ཟིག་ཧྲ་ལ་ཤེས་ཐོང་ཨ། དེའི་འཕྲོ་ནས་ད་རང་རང་ཧ་ལ་སོང་བ་ད་ཁ་པར་སྒོ་གཏན་དུ་རྒྱོ་བ་དང་། ཉི་མ་བདུན་གྱི་ཚིག་གཟའ་འཁོར་ཆ་གཅིག་གཉིད་འདུག་རྒྱུ་ནི་ད་སྔར་བ་འཐེན་ན་སྔར་བྱུང་འཐེན་ན་རྡོ་ར་ཆོག་ནི་རེད། ཡིན་ནའང་འདི་ནས་ཅི་ཚིག་ཟིག་ཅིག་གནམ་གཤིས་རིག་ག་སྐྱ་རྩེ་ནང་ནས། ཁ་ས་མ་ཐག་སྒྲ་ཐག་སྒྲོག་གཙང་། ཕྱི་གསལ་ནང་གསལ། ཀྱི་མི་རིགས་རིགས་ཟིག་ཡིན་ན་ཧྲ་གི་པ་ད། བ་གི་སོ་ལུག་སོང་ན་བ་གི་དབོ་ལུག་སོང་། དབོ་ལུག་སོང་ན་ཤི་སྐེ་རགས་ཤིག་སོང་ནས་དེ་ཡང་དབོ་ལུག་ཟིན་ནི། ཧ་བོ་ཁྱོད་དབོ་ལུག་ད་ཁྱོད་སྐེ་རགས་དག་ཞར་ཅིག་ཆུང་བ་དང་། ཁྱོད་གོས་ཚག་ཟིག་ཤེས་དང་ཡ་དེ་ཁྱོད་དེ་ཆི་ཟིག་ནི་དུག་སེ་ག་ཟིག་དེ་ད་དབོ་ལུག་གི་མ་འཇོག་སོ་ལུག་གི་མ་འཇོག་དེ་ཡིན། བཀའ་དྲིན་ཆེ། བཤད་ཚར་སོང་། པོ་ཏཱ་ལའི་ཕྱི་ནང་སློག་པའི་གཏམ་རྒྱུད་ལ་ཆག་གྲུམ་ཤོར་དུས། སྐྱེས་བུ་སུ་ཞིག་གི་ཞེན་ཆགས་དང་ཕྱིར་མིག་ན་ཟུག་དང་མིག་ཆུ། འགྲུལ་བཞུད་འདིའི་རྒྱགས་བྲོ་ཁྱེར་ནས། མཚན་ཞག་འདིར་རྨིས་མི་ཚར་བའི་རྨི་ལམ་རིམ་གང་བསྣམས་ནས་གང་དུ་ཕེབས་སོང་། གཙུག་ལག་ཁང་གི་རྔ་བརྒྱུད་ལ་སྡུག་ཡུས་ཀྱི་དགེ་བསྙེན་ཕབ་ཅིང་། བར་སྐོར་གླིང་གི་མི་ཚོགས་ཀྱི་སྐྱོ་གཞས་ཉི་མ་ལྷ་སའི་སྐྱིད་ཆུར་འདྲེས་ནས། གནའ་བོའི་མཁར་རྙིང་གི་གྱང་ཁོག་ལས་བཞུར་ཏེ། རེ་སྨོན་གྱིས་བཏེགས་པའི་ཉི་མ་ལྷ་སས་སློག་མི་ཚར་བའི་མུན་ནག་སྟུག་པོ་ཞིག་མ་ཆས་སུ་བཅོལ་ནས་མལ་དུ་གཟིམས་སོང་། དུས་དེ་ནས་ཉི་མ་ལྷ་ས་ནི་མིག་ཆུར་བྱིང་བའི་སྟོན་ལོ་སེར་བོ་རེད། སྐབས་དེ་ནས་ཉི་མ་ལྷ་ས་ནི་སྐྱེ་རྟགས་འགྲིབ་པའི་ནད་པ་རེད། དེའི་རྐྱེན་པས་ཕ་ཡུལ་ན་ཕ་སྐད་ཀྱི་གསང་རྒྱ་བོར་བའི་གཏེ་བོ་ག་ཙམ་མཆིས། ཕ་ཡུལ་ན་ངལ་དུབ་ཀྱི་ངོ་གདོང་ལག་པས་སྒྲིབ་མཁན་གྱི་སྡར་མ་ཅི་ཙམ་ཡོད། ཁྱོད་ཀྱིས་ན་ཟུག་འདི་ཁོག་ཏུ་སྦས་ནས་ངུ་ཤུམ་བྱེད་དོན་ཅི། ཁྱོད་ཀྱིས་སྙིང་ཤ་འདི་ཐལ་བར་བསྲེགས་ཀྱང་མིག་ཆུ་མི་འབྱིན་དོན་ཅི། ཁྱོད་ཀྱིས་ཕམ་ཁ་འདི་ཨུ་ཚུགས་ཀྱིས་ཁུར་ནས་ཁུ་སིམ་མེར་འདུག་དོན་ཅི། ང་ཚོས་ཡབ་ཆེན་གྱི་རེ་བཞག་རླུང་ལ་བསྐུར་ཉིན་ནས་ང་ཚོ་ལ་ཅི་ཞིག་ཡོད། ཅི་ཡང་ལྷག་མེད་དུ། བཞུད་སྔ་བའི་ཡབ་ཆེན་གྱི་ཐུགས་རེ་ཇི་ལྟར་བསྐངས། ཕེབས་ཟིན་པའི་བཙན་པོའི་ཁ་ཆེམས་ཇི་ལྟར་བསྒྲུབས། ནམ་ཞིག་ང་རང་འཇིག་རྟེན་འདི་ལས་བྲལ་སྲིད། རྩོམ་པ་པོ། བུ་ཚེ་རིང་རྒན་པ། ནམ་ཞིག་ང་རང་འཇིག་རྟེན་འདི་ལས་བྲལ་སྲིད། དེ་ནི་སྐྱེས་པ་ཐམས་ཅད་འཆི་བའི་རྒྱུ་དང་། འཛོམས་པའི་མཐའ་མར་བྲལ་བའི་དཔེ་བཞིན་འཇིག་རྟེན་གྱི་ཆོས་ཉིད་རེད། ང་རང་འཆི་བའི་དུས་སུ་ངུ་སྒྲ་དང་བཅས་ཐོག་མར་འཇིག་རྟེན་འདི་སླེབས་སྐབས། ཕ་མ་གཉིས་དང་དགའ་ཉེ་སྤུན་མཆེད་ཚོའི་དགའ་བའི་སེམས་དང་མཛེས་པའི་འཛུམ་གྱིས་བསུ་བ་དང་མི་འདྲ་བར། བཟའ་ཟླ་བུ་ཕྲུག་དང་ཕུ་ནུ་མིང་སྲིང་ཚོའི་སྐྱོ་གདུང་མཆི་མའི་ཁྲོད། འཇིག་རྟེན་འདི་ལས་བྲལ་སྲིད་དེ། འདུ་བྲལ་ནི་ཚེ་སྲོག་གི་ལྡོག་མེད་ཆོས་ཉིད་ཅིག་རེད། ང་རང་འཇིག་རྟེན་འདི་ལས་བྲལ་དུས། དབྱར་དགུན་དུས་བཞི་ནང་གི་སྔ་དགོང་གང་ཞིག་ལ་ཡིན་སྲིད། གལ་ཏེ་དབྱར་དུས་སུ་ཡིན་ཚེ། འཇམ་འཇམ་བསིལ་རླུང་གི་ཁྲོད་དུ་བྱིས་པའི་ལག་འཇུ་ལྟར་ལྡེམ་ཞིང་གཡོ་བའི་མེ་ཏོག་རྣམས། མཚར་སྡུག་གི་མཛེས་ཞལ་ངོམ་བཞིན་ཡོད་སྲིད་ལ། དགའ་ཉེ་སྤུན་མཆེད་དང་བཟའ་ཟླ་བུ་ཕྲུག་ཚོའི་སིམ་སིམ་སྦྲང་ཆར་འདྲ་བའི་མཆི་མས་ང་ལ་མཐའ་མཇུག་གི་སྐྱེལ་མ་བྱེད་སྲིད། ངའི་བསམ་ཚོད་ལ། དེ་དུས་ང་རང་གི་དགའ་ཉེ་བུ་ཕྲུག་ཚོ་ཕུད། སྐྱེ་འགྲོ་གཞན་ལ་ང་རང་འཇིག་རྟེན་འདི་ལས་བྲལ་བའི་བག་ཆགས་ཙམ་ཡང་ཡོང་མི་སྲིད་དོ། ནམ་རྒྱུན་ཕྱག་དང་མཆོད་འབུལ་ལ་འགྲོ་བའི་རྒན་འཁོགས་རྣམས་སྔར་རྒྱུན་བཞིན་ཞལ་འདོན་དང་མ་ཎིའི་ཕྲེང་སྐོར་དང་འགྲོགས་ཏེ་ཕྱག་སྐོར་མཆོད་འབུལ་བྱེད་བཞིན་ཡོད་སྲིད་ལ། ནམ་རྒྱུན་རང་རང་གི་ལས་ཀར་བྲེལ་བཞིན་པའི་སྒེར་གཞུང་གཉིས་ཀྱི་ལས་མི་རྣམས་སྔར་རྒྱུན་བཞིན་རང་རང་གི་དམིགས་ཡུལ་ཆེད་གྲོག་མ་ཟས་ལ་བྲེལ་བ་བཞིན་བྲེལ་ཞིང་། ན་གཞོན་བྱིས་པ་ཚོའང་བརྩོན་འགྲུས་ཀྱི་རྟ་ཕོ་ལྕག་གིས་བསྐུལ་ཏེ། སློབ་ཁྲིད་སྐྱོར་སྦྱང་གི་གནས་ལ་འབུངས་བཞིན་ཡོད་ཤས་ཆེ། དེ་དུས། གཅིག་བྱས་ན་ཕྱི་ངོས་སུ་སྦྲང་ཆར་སིམ་སིམ་ཞིག་འབབ་བཞིན་ཡོད་ངེས་ལ། གཅིག་བྱས་ན་བསིལ་རླུང་དལ་བུ་ཞིག་གི་ཁྲོད་དུ། བུང་བ་དང་ཕྱི་ལས་རྣམས་རྩི་ཤིང་མེ་ཏོག་གི་རོ་བཅུད་ལ་རྩེ་གིན་ཡོད་ཤས་ཀྱང་ཆེ། གལ་ཏེ་སྟོན་དུས་ཤིག་ལ་ཡིན་ཚེ། སྟོན་རླུང་ཞིག་གི་ཁྲོད་དུ་འབྲས་བུའི་དྲི་ངད་གང་སར་ཁྱབ་ཅིང་། འབྲས་བུའི་མགོ་ལྕོག་གི་ཁྲོད་དུ། སོ་ནམ་ཞིང་པ་ཚོ་དགའ་བའི་ལེ་ལོ་དང་དུབ་པའི་རྔུལ་ཆུའི་ཁྲོད་དུ་སྟོན་ལས་ལ་བྲེལ་བཞིན། ལོ་ལེགས་ཁྲོད་ཀྱི་སོ་ནམ་པ་ཚོའི་ངོ་གདོང་ལས་སྟོན་འབྲས་ལྟ་བུའི་འཛུམ་མདངས་མཛེས་ཤིང་། ཐག་རིང་གི་ས་འཛིན་དང་སྤང་ཐང་རྣམས་ཀྱིས་ངུར་སྨྲིག་གི་གོས་བཟང་བཀླུབས་ཏེ། ནམ་དུས་ཤིག་ལ་སྐྱེལ་མ་བྱེད་བཞིན་ཡོད་ཤས་ཆེ། དེ་དུས་ངའི་བཟའ་ཟླ་བུ་ཕྲུག་དང་དགའ་ཉེ་སྤུན་མཆེད་ཚོས། ནམ་དུས་དེའི་མཛེས་སྡུག་ལས་ལྡོག་པའི་སེམས་ཁམས་ཤིག་བཅངས་ཏེ། མི་ཡུལ་འདི་ལས་གཏན་དུ་བྲལ་བའི་ངའི་ཕུང་པོར། མཐའ་མཇུག་གི་དར་དཀར་དེ་བསྒྲོན་ནས། སྟོན་འབྲས་ལྟ་བུའི་མཆི་མའི་རྡོག་པོ་འགའ་དང་ལྷན་དུ། བདག་ལ་མཐའ་མཇུག་གི་སྐྱེལ་མ་དེ་བྱེད་སྲིད་ཨང་། གལ་ཏེ་གྲང་ངར་ཁྲོད་ཀྱི་དགུན་དུས་ཤིག་ཏུ་བྱས་ཚེ། བྱ་སྤུ་འདྲ་བའི་ཁ་བའི་འདབ་མ་མང་པོ་ང་རང་འཚོ་མྱོང་བའི་མི་ཡུལ་མཐོ་སྒང་འདི་གནས་སའི་བར་དུ། ངའི་ཤ་རུས་ཀྱི་ཕུང་པོ་དང་བྲལ་བའི་རྣམ་ཤེས་བཞིན་དུ་ལང་ལོང་ལ་འཕྱོ་ཞིང་། ཁ་བའི་ཁྲོད་ཀྱི་བྱ་ཆུང་མང་པོ་ངའི་རྣམ་ཤེས་བཞིན་དུ་ཐོན་ཐལ། འདར་ལྕུག་ལྕུག་ལ་ཡོད་སྲིད། ད་དུང་ཡང་གྲང་ངར་ཁ་བའི་ཁྲོད་དུ། གྲང་ངར་ འུར་འུར་གྱི་རླུང་བུ་ཞིག་ཤུགས་ཀྱིས་ལྡང་སྲིད། ང་འདི་ལྟར་ཤི་སོང་ན། གསལ་བྱེད་30་བོ་ཇི་ལྟར་བྱ། བྲོས་བྲོས་ནས་ཁ་དོག་ཀྱང་ཡལ་བའི། བརྡ་སྤྲོད་ཀྱི་ལྭ་བ་འདི་དག་ཇི་ལྟར་བྱ། སྤོས་ཀྱིས་བདུག་ཅིང་ཆང་གིས་མཆོད་པའི། མཆོད་སྒྲོམ་གྱི་དབྱངས་ཡིག་བཞི་བོ་ཇི་ལྟར་བྱ། འདང་བརྩེའི་དབང་གིས་ངའི་ཆེད་དུ་རང་སྲོག་བློས་བཏང་བའི། སྙན་ངག་གི་དཔེ་དང་གཟུགས་ཅན། རབ་བཏགས་དང་བསྡུས་བརྗོད་འདི་དག་ཇི་ལྟར་བྱ། ང་འདི་ལྟར་ཤི་སོང་ན། ངའི་ལུས་ལ་མེ་ཏོག་དང་དྲི་ངད་གཏོར་བའི། མངོན་བརྗོད་དང་བརྡ་རྟགས་ཚོགས་ཀྱིས་ཅི་ཞིག་བྱ། ང་འདི་ལྟར་ཤི་སོང་ན། ངའི་མིག་དང་སེམས་ལ་འབྱར་བའི། བོད་ཀྱི་ཡི་གེ་འདི་དག་དྭ་ཕྲུག་ཏུ་འགྱུར་ངེས། ཡུན་རིང་གི་ལོ་ཟླའི་ནང་། ང་དང་གྲིབ་མ་ལྟར་འགྲོགས་པའི། ཚེག་དང་ཤད་འདི་དག་སྐྱོ་གདུང་གིས་འཆི་ངེས། ད་ཅི་བྱེད་དམ། ང་ནི་འཆི་རན་སོང་། མྱུར་བ་མྱུར་བར་མ་ཤི་ན། ངས་བྲིས་ཤིང་འབྲི་འགྱུར་གྱི་སྙན་ངག་འདི་དག་ཀྱང་། དུས་རབས་ཀྱིས་བསྣུབས་ཤིང་མི་རྟག་པས་ཟོས་ཏེ། མི་རབས་ཕྱི་མར་སླེབས་པའི་ ཐག་གསུམ་འདིའི་རུས་པ་སྤར་མོ་གང་ཡང་ལྷག་རྒྱུ་མ་རེད། ད་ལྟ་བྱས་པ་ར་དུང་སྐྱེས་ཁ་བརྡ་ར་ཡི་ཡོད་ནི་རེད། དཔྱད་འདེམས་གི་ཁྱབ་ཁོངས་འདི་ནས་གཅིག་ད་འགྲན་ཞུགས་པ་ཟིག་བཏང་ན་དེ་ཅིག་སྣ་མ་སྣ་ཚོགས་ཟིག་རེད། ཡང་དེ་ཆོ་སེམས་བསད་བཏང་ན་ར་ལམ་མ་མི་འགྱོ་གི། དེ་དོན་དག་གཅིག་རེད། ཡང་གཉིས། ད་སྒྲོ་བཏགས་ཡིན། སྒྲོ་བཏགས་ཟེར་ན་སྒྱོ་བཏགས་ནི་རེད། སྒྲོ་བཏགས་དང་སྐུར་འདེབས་ཀྱི་ཆ་གཉིས་ཟེར་ནི་རེད། སྒྱོ་མང་ང་བཏགས་ཡི་དེ་གི་བསྟན་ན། ད་བར་སྲིད་ཅིག་བཟང་ངན་ལེགས་ཉེས་མཆོག་དམན་གྱི་ཁྱད་པར་བྱུང་གི་མེད་ནི་འདྲ་འདྲ། དེ་མོ་ཟིག་ག་ལོག་འགྱོ་ནི་རེད། དེ་གི་ད། དེ་ཆ་ཚང་འདང་རྒྱག་དགོས་གི་ཟེར་ད་ལི་དེ་གི་བཤད་ཡོད་ནི་རེད། མྱི་གི་སེམས་ཡང་མི་གསོད་རྒྱུ། དེ་ནས་ད་ཅིག་ཡང་བསྟོད་པ་ཐལ་དྲགས་པ་ཡེད་རྒྱུ། འུ་བརྗོད་ཐལ་དྲགས་པ་ཡེད་རྒྱུ། དེ་ཡང་ཚད་ཅིག་བཟུང་ན་ཟེར་ད་ལི། ད་ངའི་བསམ་ཚུལ་དེ་མོ་ཟིག་ཡིན། ད་ནི་མཚམས་ཟིག་ནས་འགྱོ་དགོས་གི། མཚམས་ཟིག་ནས་འགྱོ་དགོས་གི། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་དེ་གསུངས་ནི་རེད། ཐབས་ལ་མཁས་པའི་སྤྱོད་པ་དེར། གཡོ་སྒྱུར་ཐུབ་པས་མ་གསུངས་སོ་ཟེར། ཐབས་ལ་མཁས་པའི་སྤྱོད་པ་དེའི་མྱིང་ང་། དེ་གཡོ་སྒྱུ་ཟིག་རེད་ཟེར་ད་ལི་སངས་རྒྱས་ཀྱིས་གསུངས་མེད་གི་ཟེར་ནི་རེད་ཡ། དེ་ན་ཐབས་མཁས་དང་གཡོ་སྒྱུ་གཉིས་ཀ་ཁྱད་པར་ཨེ་ཡོད་ཟེར་ན་ཡོད་གོ་ནི་རེད། འདྲ་ས་ཡོད་ནི་རེད་ཟེར་ན་དེ་ར་ཡོད་གོ་ནི་རེད། དེ་གི་ད་ཐབས་མཁས་ཐུགས་རྗེ་ཤཱཀྱའི་རིགས་སུ་འཁྲུངས། ཐབས་མཁས་ལ་ཐུགས་རྗེ་ཆེ་བ་ཟེར་དེ་ཡང་སྐྱབས་གཅིག་བརྩི་ནི་རེད་མོ། ཐོག་མར་ཐབས་ལ་མཁས་པ་ཟེར་གོ་ནི་དེ་རེད་ཡ། དེ་གི་ད་འདི་སྙན་ངག་ར་འདོན་དགོས་རྒྱུ་རེད། ད་ནི་དབྱངས་གསལ་གྱི་བསྟན་པ་ར་འཛིན་དགོས་རྒྱུ་རེད། དེ་ཡིན་དང་ན་ཡང་ཁིར་ཆོ་ཆེ་བསྟོད་གང་ལ་གང་འཚམ་ཡེད་རྒྱུ། སེམས་གསོ་གང་ལ་གང་འཚམ་ཡེད་རྒྱུ། སྤོབས་པ་ཙི་གེ་ཟིག་སྐྱེ་གི་འཇུག་རྒྱུ། དེའི་ཕྱོགས་དེ་ར་ཡང་འདང་རྒྱག་དགོས་གི། དེ་ཡན་ཆད་ནས་ད། ད་ཡིན་ད་བཤད་གོ། ཨོ་ངོ་མཚར་བ་རེད། ཁ་ཁུར་ཟིག་གི་ཅིག་རྨད་དུ་བྱུང་བ་ཁྱད་དུ་འཕགས་པ་འགྲན་ཟླ་མེད་པ་ཟིག་དེ་གི་བཀྲ་ཤིས་བཙོག་པ་འདྲ་ཟིག་དོན་དང་ན་ཡང་མི་འགྲིག་གི་ཟིག་དེ་ཆེ་གཅིག་གཅིག་གི་བར་སྤྲེལ་ལད་འཁྲབ་དོན་མེད་གི་ཟིག་དེ་གི་ད་མཚམས་དེ་ཟིག་འཇོག་དགོས། དེ་དོན་དག་གཅིག་རེད། ད་དེ་མང་ང་བཤད་ནི་རེད། དེ་ཡན་ཆད་ནས་ད་སྒྱུ་རྩལ་བརྩམས་ཆོས་རེ་རེ་ལ་རང་རང་གི་རང་རྐྱ་ཐུབ་པའི་ནུས་པ་ར་ཁྱད་ཆོས་བྲོ་བ། ད་ག་ར་བུ་རམ་སྦྲང་རྩི་ཟིག་དེ་བཤད་གོ་ལ། སྙན་ངག་མེ་ལོང་མ་གི་མཇུག་ན་ར་ད་བཤད་གོ་ནི་རེད། དེ་ངལ་བ་གི་རོ་ཐ་དད་རེད་ཟེར། འདི་འདྲ་ཟིག་རེད་ཟེར་བརྗོད་རྒྱུ་དཀའ་གི་ཟེར། གཅིག་ཚབ་གཅིག་གི་ཡེད་མི་ཐུབ་གི་ཟེར། དེ་མཆོག་དམན་འདྲ་བཟང་ངན་བཀར་རྒྱུ་དཀའ་གི་ཟེར་བཤད་གོ་ནི་དེ་ར་བདེན་ནི་རེད། སོ་སོ་རང་གི་རིགས་ཀ་གི་སྤྱོད་ཡུལ་ཡིན་པ་མ་གཏོགས། ཨོ་རྣམ་པ་ཚོ་དེ་གོ་དགོས་གི། འདིའི་མཆན་གི་ནང་ང་རྒྱ་ཡིག་གི་ལམ་ནས་གཞུང་ཕྱོགས་སྟེགས་བུ་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཅན་པོ་དེ། ཡང་ན་དེ་དང་ཆ་འདྲ་བ་གི་ད་ཅིག་གྲངས་ཀ་འདྲ་འདྲ་རྣམ་འགྱུར་འདྲ་འདྲ་ཉམས་འགྱུར་འདྲ་འདྲ་དེ་མོ་རེ་བསྐུར་རོགས། བཀའ་དྲིན་ཆེ། ཨོ་དེ་རེད། ད་ངས་དུང་སྐྱེས་ལ་དེ་བཤད་ལོང་ནི་རེད། དེ་ཕན་ཆད་ནས་མང་ཆེ་བ་ལ་མཚོན་ན་ད་བསམ་པ་དཀར་ནི་རེད། ཀུན་སློང་གཙང་ནི་རེད། ད་འདི་ཡོང་ན་ར་ཅིག་ཞིག་ནས་ན་སྙན་ངག་ཟིག་ཉམས་སུ་མྱོང་རྒྱུ། དེ་ལ་བརྟེན་ད་ལས་སྒྱུ་རྩལ་གི་ཆ་ཟིག་ནས་ཅིག་བློ་ངོར་འབྱོར་གི་འཇུག་རྒྱུ། ད་དེ་མོ་མང་མང་ཟིག་ག་སྙེག་གི་བལྟས་དེ་གི་ཡོང་ནི་ཡིན་ནི་རེད། རེད་དྲ་ལ་ལ་ཟིག་ག་མཚོན་ན་ཡང་དེ་ཡིན་ནི་མ་རེད། མིན་ནོ་ཁུ་གི་དེ་ཆོ་དགའ་ཧྲི་མི་ཉན་ཟིག་དེ་ཆོ་འདོད་ཐོག་འགྱོ་མི་ཉན་ཟིག་ངེས་པར་དུ་གཟུར་གནས་ཡིན་དགོ། དྲང་མོ་ཡིན་དགོ། ཚོང་ཡིན་ན་ར་དེ་བཞིན་དུ་ད་ང་འབྲེལ་བ་མེད་ཁར་བྱ་དག་ཤེས། ཚོང་གཙང་མ་རྒྱོ། ཁྲིམས་མཐུན་ལུགས་མཐུན་ཤེས། དེ་ཟེར་གི་ར། བསམ་ནག་ཁོག་བཙོག་ཆ་རེ་ཡོད་ན་དེ་འདོད་ཐོག་བསམ་ཐོག་འགྱོ་གི་མ་འཇོག་ཟེར། དེའི་སྐོར་དུ་ད་གང་ན་གསུངས་ནི་རེད་ཟེར་ན། ད་འཇུ་མི་ཕམ་གི་རྒྱལ་པོ་ལུགས་ཀྱི་བསྟན་བཅོས་ས་གཞི་སྐྱོང་བའི་རྒྱན། དེའི་ནང་ན་ད་བཟོ་ཐག་གསུངས་ནི་རེད། ད་འུ་ཆོ་ར་དེའི་སྐོར་གི་དཔེ་ཆ་ཡོད་ནི་རེད། ལུགས་ཀྱི་བསྟན་བཅོས་ཟེར་ནོ་མང་ཆེ་བ་དེ་མོ་ཟིག་རེད། དེ་ན་ད་རྣམ་ཤེས་རིག་པ་ཙིག་ཟིག་བསད་དགོ་གི། ཀླད་པ་ཙིག་ཟིག་བཏང་དགོ་གི། སྔ་གཞུག་ཙིག་ཟིག་ནོན་དགོ་གི། དེ་མོ་དེ་ད་ད་རུང་ཡིན་རུང་མཉམ་འཇོག་དགོས་ཀྱི་རེད་ཟེར་གོ་ནོ། དེ་དོན་དག་ཟིག་ཡིན། དེ་ནས་ཨ་ལགས་ཤ་ངག་དབང་བསྟན་དར་ལྷ་རམས་པ་ཟེར་གོ་ནོ། ཨ་ལགས་ཤ་ཟིག་ད་མཁས་པ་ཆེན་པོ་ཡིན་ནི་རེད། ཁིར་ཚང་གི་དེ་མོ་ཟིག་གསུངས་པ་ནི་རེད། མང་དུ་ཐོས་ཀྱང་འཆད་ལ་མི་མཁས་ན། སྨན་གྱིས་དབུལ་བའི་སྨན་པ་མཁས་པ་བཞིན། ཁྱོད་ཐོས་པ་ཟིག་ཙི་ཙ་ཟིག་ཡོད་ན་ར་ཡང་དེ་འཆད་ལ་མ་མཁས་ན་འགྲིག་གོ་ནི་མ་རེད་ཡ། ཆི་གི་འཆད་ཀྱི་ཆི་ཟིག་ཡིན་ན་ད་སྐབས་ཟིག་ཨ་ཆི་འདི་གེ་སར་རྒྱལ་པོ་སྒྲུང་ཟིག་ནང་ནས་ན་ར་ཅིག་ཁྲོམ་ཆེན་ཟིལ་གནོན་ཟིག་དེ་མོ་ལེན་རྒྱུ་ག་ཟིག་དལ་བ་རིང་མོ་ཟིག་དེ་མོ་ལེན་རྒྱུ་ག་ཟིག་དགུ་སང་དྲུག་འགྱུར་ཟིག་དེ་མོ་ལེན་རྒྱུ་ག་ཟིག་ཧུ་ར་ཧུར་ཐུང་ཟིག་དེ་མོ་ལེན་རྒྱུ་ག་ཟིག་དྲུག་འགྱུར་ཐོག་གི་24་ཟིག་ནི་ར། དགའ་སྐྱ་ལོ་གི་སེང་ལྕམ་འབྲུག་མོ། དགའ་སྐྱ་ལོ་སེང་ལྕམ་འབྲུག་མོ་གི་དགུ་སང་དྲུག་འགྱུར་ལེན་ནི་ར། དཔའ་ཚ་ཞང་འདན་མ་བྱང་ཁྲ་གི་ཐ་ལ་དྲུག་འགྱུར་ལེན་ནི་ར། ནེའུ་ཆུང་གི་ཅོ་ཁ་དྲུག་འགྱུར་ལེན་ནི་ར། རྒྱ་ཚ་གི་དཀར་མོ་དྲུག་འགྱུར་ལེན་ནི་ར། འོ་ད་དེ་ཡིན་དུས་ད་ཚོ། ཞལ་འཛོམས་ཡིན་ན་ཆོག་གི། དེ་འཕྲོ་གཞན་ཟིག་ག་ཁ་བརྡ་སློབ་གསོ་ཟིག་བཏང་ན་ཆོག་གི། ད་ཚད་དང་ཚོད་དང་དུས་དང་གནས་དང་ཡུལ་ལ་སོགས་པ་བསྟུན་ནས་ད་ལས་ད་དྲག་ཞན་ར། བཙན་ནག་སྙོམས་ར། ཡོངས་རྫོགས་ཚིག་གོ་ར་ཆི་དགོས་གི་ཡ། ཚིག་གོ་ར་ཆི་དགོས་གི། དེ་རུ་ད་གལ་ཆེན་པོ་རེད། དེ་གི་ད་ཤུགས་དང་རྒྱུ་བ་གྲོག་མ་སྡེབ་པའི་ཟིག་ངས་སྔོན་ཆད་ས་དུ་མོ་ཟིག་འདི་མྱོང་བ། ཤུགས་ར་རྒྱུ་བ། གྲོག་མ་ད་ཧ་ཅང་ཕྲ་རབ་ཀྱི་འབུ་ཟིག་ན་ཆོག་ཡ་ད། ཤུགས་ཟིག་ར་རྒྱུ་བ་ཟིག་ད་ཆི་ཟིག་ན་རྗེས་ཟིག་ན་ཆོག་ནི་ར་ཆི། རྗེས་ཟིག་དུ་མོ་འབུ་ཟིག་འོ་ནོ་ཤིག་ག་དོང་གཅིག་གི་གོ་མྱོང་བ་པ་ད། རྗེས་གི་སོ་བཏབ་དང་ཟིག་ཟིག་ལན་འཇག་ལ་ཨ་ཡོ་ད་མ་འགྲིག་ཟིག་ཨ་ཧ་ཡ་དུ་མོ་ཟེར་རྒྱུ་ལ། དེ་ན་ད་དེ་གོ་ན་ར་ཆོག་ནི་རེད། གཞུང་གི་ལན་འཇབ་དག་འཇག་གི་རྒྱུ་བ་ཟེར་གོང་དེ་ད་རུང་གོ་རྒྱུ་ཙ་གི་ཟིག་བཟོ་གི་ར་ད། ཤུགས་ར་ཤུགས་ར་རྗེས་ར་གྲོག་མ་ཆ་བོ་དཔུང་སྡེ་ཡི་ད་ལི། བཀོད་པ་ཕུན་སུམ་ཚོགས་པ། ལས་ཀ་ཡག་པ་ལས་གོ་ནོ་འདི་ཅིག་ཡང་མི་བདེ་ནི་མི་སྐྱིད་ནི་མི་འགྲིག་ནི་མི་འཚམ་ནི་དེ་མོ་དེ་ལས་ནི་རེད། དེ་ཆོ་དགའ་ཧྲི་མི་ཉན་ཡ། དེ་ཆོ་འདོད་ཐོག་འགྱོ་གི་འཇོག་མི་ཉན་ཡ། ཨ་ཅེ་དཔེ་ཆ་ཟིག་ལྟ་གོ་ནོ་ར་ཨ་ཅེ་བསམ་བློ་ཟིག་བཏང་གོ་ནོ་མཐར་གཏུགས་ན་ཆི་ཟིག་རེད། དེ་རིགས་དེ་ཟིག་ད་བ་ཡི་ད་ནི་དེ་ཟེར་ནི་མིན་ནི་རང་ཨ་གར་སྐྱེ་རྒྱུ་གི་འདེབས་རྒྱུ་ཨ་གི་འདེབས་རྒྱུ་དེ་ར་རྩ་མོ་རེད། ད་རྩ་མོ་ཟེར་དགོས་ནི་རེད་ད། ཨ་ཐུར་གི་གཙོ་བོ་ཤེས་བྱ་ཟེར་གོ་ནོ་ཆི་ཟིག་རེད། ཤེས་དགོས་ནི་རེད། གོ་དགོས་ནི་རེད། རྟོགས་དགོས་ནི་རེད་ད། དགྲ་རྩི་སེང་གེ་མཇིང་བསྣོལ་ཟེར་གོ་ནོ། རིག་པ་རྣོ་དགོས་ནི་རེད། ངས་སྔོན་མ་ར་ཁ་བརྡ་མྱོང་བ། བརྡ་སྤྲོད་ཀྱི་ཆི་ཟིག་དགོས་ནི་རེད་ཟེར་ན་ཚིག་གི་འཁྲུལ་བ་ཚར་གཅོད་དགོས་ནི་རེད་མོ། ཚད་མ་གི་ཆི་ཟིག་དགོས་ནི་རེད། དོན་གྱི་འཁྲུལ་བ་ཚར་གཅོད་དགོས་ནི་རེད་མོ། དེ་ཡིན་ན་ད་ཁ་སང་བར་འདོན་དགོས་ནོ་ན་ཆོག་གི། ད་མདང་དགོང་ཟེར་དགོས་ཀྱི་རེད། མདང་དགོང་བར་འདོན་དགོས་ནོ་ན་ཆོག་གི། དེ་དགོང་འདོན་དགོས་ནོ་འདིའི་ཁྲོད་ནས་འདི་གི་འདང་རྒྱག་ཡི་སོང་བ་མཚམས་མཚམས་མ། སྔོན་ན་གསལ་བཤད་བྲིས་གོ་ནོ་བ་དྲ་ན་གསལ་བཤད་བྲིས་གོ་ནོ་དེའི་ནང་ར་ནང་ན་ར་བ་གི་ཅིག་སོང་ཕ་མི་འཕྲོད་ནི། དོན་གྱི་འཕྲིན་ཐག་ཆོད་གི་མེད་ཚ་མང་གི་ཡ། དཔེ་བཞག་ན། རི་གོང་ར། རི་གོང་ར་ཟེར་བཏང་ན་དེ་ཟེར་ནི་རེད་ཡ། ད་ཅི་འདི་ནི་ཅིག་ཕྱོགས་ཆའི་རྗེས་ཁྱབ་ལྡོག་ཁྱབ་བཟོ་ཟིག་ཅིག་རང་བཞིན་གྱི་རྟགས་འབྲས་རྟགས་ཡང་དག་མ་དམིགས་པའི་རྟགས་ཟིག་དེ་མོ་དེ་ཟེར་ན་གོ་རྒྱུ་མ་རེད། དཔེ་བཞག་ན་མཐར་ཁྱབ་འགལ་ཁྱབ་རྗེས་ཁྱབ་ལྡོག་ཁྱབ་ཟིག་མཚན་མཚོན་ཁྱད་པར་སྒོ་བརྒྱད་ལ་སོགས་བརྩིས་ན་གོ་རྒྱུ་མ་རེད། གོ་རྒྱུ་མ་རེད། ད་རྩ་མོ་ཞིག་བཤད་ན་དེ་མོ་ཟེར་གི་ཡ། ཚད་མ་ལྡོག་གི་ཆི་ཟིག་བཤད་གོ་ནི་ཟེར་ན་དོན་གྱི་འཁྲུལ་བ་ཆི་ཚར་གཅོད་གོ་ནི་དེ་ཟེར་ན། རི་གོང་ར་དེ་ཟེར་ན་ཁྱི་ཆི་ཟེར་གོ་ནི་ཡ། ཁྱི་རི་གོང་ཟིག་ར་ར་ཆོ་ཟིག་ཟེར་གོ་ནི་ཟེར་དེ་དེ་གི་འདྲི་རྒྱུ་རེད་ཡ། ད་མིན་ཟེར་དགོས་ག་ད་ན། ཡིན་ཟེར་གྱི་ན་མིན་ཟེར་གྱི། རི་གོང་ཟིག་ར་ར་ཆོ་ཟིག་ཟེར་གོ་ནི་ན། ཁྱི་རི་གོང་ཟིག་ར་ར་ཆོ་ཟིག་ཟེར་གཉིས་བཤད་གོ་ནི་ན། ཡང་ན་ཁྱི་རི་གོང་དེ་ར་ཆོ་ཟིག་ཟེར་གོ་ནི་ད་ན་ཁྱི། དེ་གི་ཟེར་གོ་ནི་ཡིན་ན་ཁྱི་རི་གོང་གི་ཡིན་པའི་ར་ཆོ་ཟིག་ཟེར་གོ་ནི་ཁྱི། དེ་ལན་རྒྱག་དགོས་ནི་རེད་ཡ། ཚིག་སྐྱོན་དེ་ནས་ཐོན་འཇོག་ནི་རེད། དོན་སྐྱོན་འདྲ་དེ་ནས་ཐོན་འཇོག་ནི་རེད་ཡ། འགལ་མ་ངེས་མ་གྲུབ་ཟེར་གོ་ནི་དེ་ཆོ་དེ་གས་ད་ཐག་གཅོད་དགོས་ནི་རེད་ཡ། མི་ལྡན་རྣམ་གཅོད། གཞན་ལྡན་རྣམ་གཅོད། མི་སྲིད་རྣམ་གཅོད། ཨོ། འདི་ན་རྟ་མིན་ནི་མེད་གི་ཟེར་གོ་ནོ། འདི་ན་རྟ་ཏག་ཏག་ཡོད་གི་ཟེར་གོ་ནོ། འདི་ན་ཅང་ར་མེད་གི་ཟེར་གོ་ནོ། ཨ་ཅེ་ཅིག་རྣམ་གཅོད་ལ་ཆི་ཟིག་ཆི་ཟིག་ཡོངས་གཅོད་ལ་མ་ཁ་འཐེན་ཡིག་ཟེར་གོ་ནོ་ད་ཆི་ཟིག་རེད། ཨ་ཅོ་དེ་མོ་དགོད་གཏམ་ཟིག་བཤད་རྒྱུ་ལ། དགོད་གཏམ་ཟིག་བཤད་རྒྱུ་མོ། ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ཡིན་ན་ཅིག་ཟིག་ནས་ཨ་ལགས་དོར་ཞི་ཚང་ང་འཆད་ཁྲིད་གནང་གི་བཞག་ད་ནི་གཅིག་གི་མཚམས་སྦྱོར་ཡིན་ནི་རེད་ཟེར། ད་མཚམས་སྦྱོར་ཡི་སྐོར་ཆི་ཡིན་ནི་རེད་ཟེར་ན། ད་དགོད་གཏམ་ཟིག་ར། མཚམས་སྦྱོར་ད་ཆི་ཡིན་ནི་རེད་ཟེར་ན། ཨ་ལགས་དོར་ཞིའི་ཡོན་ཏན་རྒྱ་ཆེ་ཞིང་འོན་ཀྱང་ཟེར་གི་ཟིན་ཏེ། ད་ཚང་མ་ཧ་ལས་སོང་། ཨ་བཤད་དུ་ད་འོན་ཀྱང་ཟེར་ན་མི་མཐུན་པའི་ཚིག་རྒྱན་ཟེར་མོ། ད་ཅིག་མི་བདེ་ནི་ཟ་བཤད་ཀྱི་ཡིན་རྒྱུ་རེད་དོན་དོ་ལ། ཆི་ཟེར་གི་ཟེར་ན་གཏིང་ཡང་ཟབ་ཟེར་གི་ཟིན་རེད། དེ་བར་དེ་འོན་ཀྱང་། དེ་བར་དེ་འོན་ཀྱང་ཨར་གོ་གི་ར། གོ་ནི་མ་རེད་མོ། དེ་ན་ད་ཆི་འདི། རྗེ་ཙོང་ཁ་བ་ལ་སོགས་བཤད་གོ་ལ། ཚིག་སྦྱོར་ཚུལ་ལ་མཁས་པ་ངག་གི་དཔལ་ཟེར་གོ་ནོ་ར་ཁིར་བཟང་གི། ལ་ལ་དོན་མེད་ཚིག་གི་མདུད་པ་རྩོམ། འགའ་ཞིག་འབྲེལ་མེད་བླུན་ཚིག་བབ་ཅོལ་སྨྲ། བདེ་བླག་གསལ་བར་རྩོམ་པའི་རྩོམ་པ་མཁན། གངས་རིའི་ལྗོངས་འདིར་བློ་བཟང་གྲགས་པའི་དཔལ་ཟེར་ད་རེ་བཤད་གོ་ནོ་ར། རིགས་ལམ་རྣམ་པར་འབྱེད་པའི་རྣམ་དཔྱོད་དང་། གཞུང་ལུགས་གདམས་པར་ཤར་བའི་ཉམས་ལེན་དང་། ཚིག་སྦྱོར་ཚུལ་ལ་མཁས་པ་ངག་གི་དཔལ། ས་སྟེང་འདི་ན་རིན་ཆེན་རྣམ་གསུམ་སྣང་ཟེར། ས་སྟེང་འདི་ན་རིན་པོ་ཆེ་གསུམ་མ་གཏོགས་གསུམ་ནི་མེད་གི་ཟེར་ནི་རེད། ད་གསེར་མ་རེད། དངུལ་མ་རེད། ད་སུ་ཟིག་རེད། གཅིག་རིགས་ལམ་རྣམ་པར་འབྱེད་པའི་རྣམ་དཔྱོད་རེད་ཡ། ད་མཚན་ཉིད་རིག་པ་ཟེར་ན་ཆོག་ནི་རེད། ཚད་མ་ཟེར་ན་རེད་ཆོག་ནི་རེད། ད་གོ་བ་རག་མོ་ཡིན་ན། དོན་གྱི་འཁྲུལ་བ་ཚར་གཅོད་རྒྱུ། དེ་གས་ད་སྔོན་ཆད་ཚོ་དེ་རེད་ཡ། ཨོ་ད་འདུ་ཁང་གི། འདུ་ཁང་ཟེར་ན་གོ་གི་པ། ཡིག་སྐུར་ཡིན་ན་འདུ་ཁང་ཟེར། འདུ་ཁང་གི་མདོག་ཆི་མོ་ཡིན་ཟེར་ན་དཀར་རོ་ཡིན་ཟེར་བཏང་ན། གཅིག་གི་འདྲ་གི་རེད་ཡོ། འདུ་ཁང་གི་མདོག་དཀར་རོ་ཡིན་ཟེར་ན། འོ་ན་འདུ་ཁང་གི་སྒོ་དམར་རོ་རེད་པས། ད་འདུ་ཁང་གི་མདོག་ཡིན་ཡ། ད་ཡིན་ད་འདུ་ཁང་ད་དམར་རོ་རེད། ད་ན་འདུ་ཁང་གི་མདོག་དཀར་རོ་མ་རེད་མོ། དེ་དམར་རོ་ཡོད་ཁ། ད་ན་སྒེའུ་ཁུང་གི་མདོག་ནག་པོ་རེད་པས། ད་ན་འདུ་ཁང་གི་མདོག་ནག་པོ་རེད་ད། ད་བ་ནི་མ་རེད་ཡ། ཁས་ལེན་ཟིན་ནི་མ་རེད་ཡ། དེ་ནས་ཅི་ཅིག་ཐ་སྙད་བཀོད་ན་གོ་ནི། ཐ་སྙད་བཀོད་ད་ལི་བཤད་ན་གོ་ནི་མ་རེད་ད། མི་གོ་ནོ་གི་ཆེད་དུ་མི་ཤེས་རྒྱུ་ཀྱི། སླ་མོ་བཤད་ན་དེ་ཟེར་ནི་རེད། འདུ་ཁང་གི་མདོག་དཀར་རོ་ཡིན་འདུག་ཟེར་བཏང་ན། དེ་ན་སྒོ་དམར་རོ་རེད་མོ། ད་འདུ་ཁང་མདོག་ཡིན་ཡ། འདུ་ཁང་ཆ་ཤས་ཡིན་ཡ། ད་ཆ་ཤས་དང་ཆ་ཤས་ཅན། ཡན་ལག་དང་ཡན་ལག་ཅན། གཟུགས་དང་གཟུགས་ཅན། བདག་ཉིད་གཅིག་པ། དེའི་སྟབས་ཀྱིས་ད་ཨ་ཅེ་ཅིག་རྩོམ་རིག་འདོན་སྒོ་བྲིས་ཐ་ཚོ་ཡིན་ན་ཆོག་གོ། ད་དེ་རིགས་ནི་ད་ཅིག་མཚམས་སྦྱོར་བྲིས་སྐོར་ཐ་ཚོ་ད་བ་གི་ད་དོན་སྐྱོན་འདྲ་དེ་མོ་ད་འགལ་མ་ངེས་མ་གྲུབ་ཅན་པོ་མང་ཐོན་བཏང་ནས་ད། རྣམ་པ་ཚོ་ཨེ་གོ་གི། ཁག་གི་མེད་ལ་འགག་གི་མེད་ལ། འདི་དེ་མོ་ཟིག་རེད། དེ་ཡིན་ན་ད་དེར་བརྟེན་འདང་ཟིག་རྒྱོབ། སྙན་ངག་འདི་ཀོ་ཆི་ཟིག་རེད་ཟེར། ལུས་རྒྱན་སྐྱོན་སེལ་གསུམ་གྱི་རང་བཞིན་ཟིག་ཡིན་ནོ། ཁ་སང་བར་བཤད་ནི་རེད། ད་མངོན་བརྗོད་འདི་ཀོ་ར་ཙི་གེ་ཟིག་བཤད་བཏང་རྒྱུ་རེད། ད་སྡེབ་སྦྱོར་འདི་ཀོ་བཤད་ཁོམ་མ་ཡོད་ད། མིན་ད་ཡོངས་རྫོགས་ཤེས་ཟེར་གོ་ནི་མ་དྲ། མྱི་ཚེ་དེ་བཏང་བཏང་ནི་རེད། ད་ཚེ་ཕྱེད་དེ་བཏང་བཏང་ནི་རེད། ཙ་གི་ཙི་གི་ཟིག་ཤེས་ནི་རེད། ཙ་གི་ཙི་གི་ཟིག་ཤེས་ནི་རེད། དེ་སྟབས་ཀྱིས་ད་ཆི་ཟིག་རེད། ཨ་ཅེ་དེ་མོ་དེ་ནང་རྒྱབ་དགོས། ཨ་ཅེ་སློབ་སྦྱོང་ཡེད་དགོས་ད། ཨ་ཅེ་དཔེ་ཆ་ལྟ་དགོས། ཨ་ཅེ་མི་རྒྱུན་གཅིག་ཅན་གི་བ་གི་ལེའུ་ལེའུ་དཀར་ཆག་དཀར་ཆག་ས་བཅད་ས་བཅད་བགོས་ད་ལི། ནང་གསེས་ཡང་གསེས་ཁྱད་པར་ཕྱེས་ད་ལི། དེའི་སྟབས་ཀྱིས་ད་དཔྱད་འདེམས་གི་སྐབས་ཟིག་ག་མཚོན་ན་ར་ད་བཙན་སྙོམས། རྒྱས་བཤད་ཡེད་དགོས་ས། སྤྲོས་བཤད་ཡེད་དགོས་ས། ཞི་རྒྱས་དབང་དྲག་ཆ་ཚང་། འཕྲིན་ལས་རྣམ་བཞི་ཟེར་ནི་རེད་མོ། ཨོ་དེ་མོ་གི་ལ་ཁ་ནས་བསམ་བློ་གཏོང་དགོས་གི་ད་ཟེར་རྒྱུ་ཡིན། ད་ཡིན་དང་ན། ད་འདི་ཐམས་ཅད་ལ་ར་ཡང་ཅིག་འདི་ཟིག་ག་ཐོན་དང་ན། ཅིག་ག་ཅིག་གོ་ཟིག་ཨེ་ཆོད་ལ་ཕན་ཟིག་ཨེ་ཐོགས་ཨ། དེ་འདོད་དེ་བཤད་ནི་ཡིན་ནི་རེད། ཨོ་དེ་འདོད་དེ་བཤད་ནི་ཡིན་ནོ་ཁུ་གི་ད། ད་རང་རང་གི་བསམ་བློ་གཏང་ཤེས་ན། གོ་བ་ལེན་ཤེས་ན། གོ་བ་ར་ཆོད་ནི་རེད། ཕན་འདྲ་ཐོགས་ནི་རེད། དེ་མིན་ན་ད་འདི་ཡོང་དོན་ཡོད་ནི་མ་རེད། ད་ཡོང་ན་དོན་སྙིང་ཡོད་ནི་མ་རེད་མོ། གཟུ་འདི་ཆི་ཟེར་རྒྱུ་རེད། ད་སོ་མ་ན་དྲི་བ་འདྲི་གོ་ནི་མང་གི། རང་གི་སེམས་ཁམས་ལ། རང་གི་ཚོར་ཤུགས་ལ་ཆི་གི་སྟངས་འཛིན་ཡེད་དགོས་གི། དེའི་ཕྱོགས་ནས་ཁ་བརྡ་རེ་ཡིན་ན་དེ་མོ་ཟེར་གོ་གི་མོ། དེ་ཁ་བརྡ་མང་ཡེད་ཀྱི་ཡོད་ཁ་ར། ཨུ་ཆོ་ལུགས་ཀྱི་བསྟན་བཅོས་ད་ཆ་ཚང་གི་དེ་བཤད་གི་ར་ནི་རེད། ཡར་སོང་ན་སྤྱོད་འཇུག་ཆེན་མོ་གི་ད་དེ་ལ་བཤད་གི་ར་ནི་རེད་ད། སྔོན་ཆད་རྣམ་པ་ཚོ་འདི་རྒྱ་ཡིག་གི་ལམ་ནས་གཞུང་ཕྱོགས་དག་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཅན་པོ། ཐུགས་རྗེ་ཆེ་ཅན་པོ་དེ་མང་ང་ཟིག་བསྐུར་ཨ། དེ་ཅིག་མང་ཟིག་ཅིག་སྤོང་ཐོ་ཟིག་འདྲ་ཟིག་ཡིན་ད་ལི། གཅིག་འཕྲོ་གཅིག་རང་གཏུག་གི་འདུག་ནི་མཐུད་གི་འདུག་ནི་དེ་མོ་ཟིག་བསྐུར་རྒྱུ་ཡོད་གི། དེ་ཤེས་ར། ཨོ་དེ་ཡིན། དེ་ཡིན་དང་ན་ད། དེ་རིགས་དེ་ཕྱོགས་ནས་འདང་རྒྱག་རྒྱུ་མང་ནི་རེད། ཅི། སྔོན་ཆད་སངས་རྒྱས་བཅོམ་ལྡན་འདས་ར་དམག་གདོང་སོ་འཕྲེང་ཅན་ཟིག་བར་དུ་ནས་གཏམ་རྒྱུད་ཟིག་བྱུང་ནི་རེད་མོ། གཏམ་རྒྱུད་དེ་ད་རྒྱས་བསྡུས་མང་ནི་རེད། མང་ནི་རེད་དྲ་ར། གཅིག་འདི་མོ་ཟིག་རེད་ཡ། དམག་གདོང་སོ་འཕྲེང་ཅན་འདི་ཀོ་ཆི་མོ་ཟིག་རེད་ཟེར་ན། ཇག་པ་ཟིག་མྱི་དེ་ཆི་མོ་ཟིག་རེད། ཇག་པ་ཟིག་རེད། སོར་མོ་གི་འཕྲེང་བ་སྐེ་གོན་ད་ཁ། ཨོ་དེ་མོ་གི་འཇིགས་སུ་རུང་བ་ཟིག་ད། ཇག་པ་ཟིག་རྐུན་མ་ཟིག་དེས་ན་ཆི་ཟིག་བཏང་ཟིག་ཟེར་ན། ད་སྐབས་དེ་ད། ད་བསད་ལས་ཚར་རེ་ཟེར་དགོས་ནི་ན། ཨ་མ་གསོད་ཀྱི་ཟིག་ལ་ཁ་རྒྱུ་གོ་རེ་ཐ་ཚོ། ས་སངས་རྒྱས་བར་དེ་ཕེབས་བཏང་ཟིག་ནི་རེད་ཡ། སངས་རྒྱས་ནི་དུས་མཁྱེན་པ་དང་། སྐབས་མཁྱེན་པ་དང་། གནས་མཁྱེན་པ་དང་། གདུལ་བྱ་རྣམས་ཀྱི་དབང་པོ་དང་། བག་ལ་ཉལ་དང་། ས་ཐམས་ཅད་དང་བསྟུན་པར་ཆོས་སྟོན་མཁན་ཡིན་ནི་རེད་ཡ། དམག་གདོང་སོ་འཕྲེང་ཅན་དེ་ཀོ་དེ་མོ་ཨ་ཤ་མ་ཟེར་མོ། ད་དེ་སངས་རྒྱས་འོ་ན་སངས་རྒྱས་ཀྱིས་དེ་རྗེས་སུ་འཛིན་གྱི་མ་རེད་པ་ཟེར་ན་དེ་ད་འཛིན་ནི་རེད་ཡ། གང་ལ་གནོད་པ་བྱས་ཀྱང་བདེ་འགྲོ་བ་བདེ་འབྱུང་གནས་དེ་ལ་ཕྱག་འཚལ་ལོ་ཟེར་ནི་རེད་ཡ། སྤྱོད་འཇུག་ཆེན་མོ་མགོ་ན་དེ་ཟེར་ནི་རེད། གང་ལ་གནོད་པ་ཡེད་བཏང་ད་ར་དེ་ལན་ན་བྱེད་ར་བདེ་བ་སྐྱེ་ཡི་ཐོན་འཇོག་ནི་རེད་ཡ། གང་ལ་གནོད་པ་བྱས་ཀྱང་བདེ་འགྲོ་བ་ཟེར། ད་ར་འུ་ཆོ་ཁྱད་པར་དར་རྒྱས་སངས་རྒྱས་ར་འུ་ཆོ་ཁྱད་པར་ད་གཙོ་བོ་དེ་ནི་རེད། ཅི་ད་འདོད་གོ་ནི་རེད་ཡ། ད་ངས་ད་བ་གི་ སངས་རྒྱས་གསོལ་བ་བཏབ་ཡི་ད་མཆོད་པ་རེ་དེ་མོ་ད་བཤམས་ཡོད། ད་ང་ད་ཡབ་ཆེན་ཡེད་རྒྱུ་རེད། ད་ཡིན་ན་ཧྲ་གི་ཡེད་རྒྱུ་རེད་པ། ད་ག་ན་ད་ཡེད་རྒྱུ་མ་རེད། ག་ད་རྗེས་སུ་འཛིན་རྒྱུ་མ་རེད། དེ་མོ་ཟིག་མ་རེད། སངས་རྒྱས་དོ་ད་འུ་ཆི་འུ་ཅོག་ལ་པི་ན་དྲན་ནོ་དེ་ཐོག་ཐུག་དང་ཞིག་ང་ས་ར་ར་ཧྲ་ད་ར་ར་ཧྲ་དགོས་ཟེར་ནོ་འུ་ཆི་ཐུག་ཟེར་ནི་དྲ། སངས་རྒྱས་དོ་དེ་མ་རེད་ཡ། མིག་ལྡོང་སོ་འཕྲང་ཅན་ད་ཆི་མོ་ཟིག་རེད། ཆི་སྐབས་ཐོག་གཏམ་རྒྱུད་དེ་སར་ཙིག་གེ་ཟིག་ཆི། ཞིབ་ཆ་ཞིབ་ཕྲ་ཟིག་འདྲ་ཟིག་སར་སྐྱེས་ན་ཆི། སྒྱུ་རྩལ་རྩོམ་རིག་འདྲ་བོར་ཐ་ཚོ་མི་སྣ་ཞིབ་འབྲི། དངོས་པོ་ཞིབ་འབྲི། དོན་རྐྱེན་ཞིབ་འབྲི། བྱ་འགུལ་ཞིབ་འབྲི། དེ་གི་ཡོད་ནི་རེད་མོ། ད་དེ་ཡང་ཇི་བཞིན་བརྗོད་པའི་རྩོམ་ཡིག་ཟིག་དེང་སང་དུ་སེ་གོ་ལ་ཟིག་དུ་སེ་གོ་ལ་ཟིག་དེར་ཡ་ད་ཡིན་ད་ན། ཨོ་ད་མིག་ལྡོང་སོ་འཕྲང་ཟེར་ན་སྤོ་ལངས་བཏང་ན་སྤོ་ཆི་ཁ་ལངས་ནི་རེད། ཁོ་ཟིག་བཏང་ན་ཚང་མ་སྐྲག་འགྱོ་ནི་རེད། བྲོས་འགྱོ་ནི་རེད། ཕྱོགས་འགྱོ་ནི་རེད་དྲ། ཕྱོགས་འགྱོ་ནི་རེད་དྲ། དགེ་སྦྱོང་གོ་ད་མ་ཁྱོད་ཆི་ཟིག་མ་ཉན་ད། དེ་ཁོ་ཉེ་ཚོ་ལ་འཇོག་གི་མེད་གི་ཟེར་ནོ། ད་ཡི་ཐ་ཚོ་སངས་རྒྱས་ཀྱི་མཚན་སྙན་གྲགས་དེ་མོ་ཆེན་པོ་ཟིག་ཡིན་ནི་མ་རེད་གོ། ཡང་ན་རྒྱལ་སྲས་དོན་གྲུབ་རེད། ཡང་ན་དགེ་སྦྱོང་གོ་ད་མ་རེད། ཁྱོད་ཁོ་མི་སྐྲག་ག་ཟེར་ནི་དེ་རེད་ཡ། ད་སངས་རྒྱས་དལ་མོ་ཡིས་གླང་ཆེན་གྱི་འགྲོས་ཀྱིས་ཕེབས་ཡི་སོང་བ་ཟེར་དེ་མོ་ཟེར་ནི་རེད། ད་དེ་ཟིག་ཤི་ར་ད་ཅི་བཤད་ན་བཤད་ཀྱི་མ་གི་ར། ཞི་ཞིང་ལྷང་བ། ཨོ་དེ་རིགས་ཐ་ཚོ་ད། མིག་ལྡོང་སོ་འཕྲང་ཅན་སྤོ་ལངས་ནས་གི་ཞེ་སྡང་ལངས་ནས་གི་ད་འུ་ཀ་ཚང་ཉེ་ཐག་ཁ་གཅོད་རྒྱུ་ཡི་ད་ལོག་རྒྱུ་ཡི་དང་དེ་ཡ། ད་གོ་ད་མ་ཁྱི་དལ་མོ་ཤེས་སི། ད་སངས་རྒྱས་ད་ཟེར་ནས་ཁོས་དལ་མོ་ཡེ་གོ་ནི་རེད། ཁོ་བྱུང་། སུ་ཟེར་གོ་ནི་རེད། ལྷོད་པོ་ཡི་ཡོང་གི་ད་ཁྱོད་མགྱོགས་སོང་ནི་རེད། རྩ་མོ་ཤན་ད་ཟེར་ནི་རེད། ཁྱོད་སེམས་ཁམས་མགྱོགས་སོང་ནི་རེད། ཁྱོད་སྙིང་ཁམས་མགྱོགས་སོང་ནི་རེད། ཞེ་སྡང་ར་ཁོང་ཁྲོ་གི་ད་ཁིར་ཁིར་གི་གསོད་རྒྱུ་དང་ད་ཉེ་ཐག་ཁ་གཅོད་རྒྱུ་དང་དེ་ཡ། ལོག་རྒྱུ་ཡི་དང་དེ་ཡ། ཁྱོད་མགྱོགས་གི་ཁོ་དལ་གི་ཟེར་ནི་རེད་ཡ། གདུལ་བྱ་ཅིག་སངས་རྒྱས་ཐབས་ལ་མཁས་ཟེར་གོ་ནི་དེ་རེད་ཡ། ཐབས་མཁས་ཐུགས་རྗེ་ཟེར་གོ་ནོ། རྩ་མོ་བཤད་ན་ཟེར་ནི་གོ། ཐབས་ལ་མཁས་སུ་ད་མང་ང་བཤད་རྒྱུ་ནི་དྲ། དེ་ནི་ད་མིག་ལྡོང་སོ་འཕྲང་ཅན་གི། དེ་ཉིད་ང་ངེས་པ་རྙེད་ལི་ཟེར་ནི་རེད་ཡ། ཨ་བྱ་དེ་ང་ཅིག་འགྲིག་གི་མེད་གི་ཟེར་ནི་དེ་ཐོན་ནི་རེད་ཡ། ང་ངས། མགྱོགས་གི་པས། ངི་སྙིང་སྡང་ནོ་འདི་མོ་ཟིག་མགྱོགས་གི་པས། འདི་ཆི་ཟིག་མ་འགྲིག་ད། དེ་ཡང་ངེས་པ་རྙེད་དེ་ཟིན་གི་ཡ། ཨོ་དེ་ནི་ད། སངས་རྒྱས་ལ་གུས་པ་ཡིས་རྗེས་སུ་བཟུང་། ད་གཞུག་ནས་རྩ་གི་མོ་ད་ཤི། དེ་གི་ད་ཨ་ཅི་ཚོར་ཤ་བདག་གི་ཟེར་གོ་ནོ་ལྟར་ཡ། ཨ་ཅི་སློབ་སྦྱོང་ཡིན་ནོ་གི་མཐར་གཏུག་གི་འབབ་ས། འདིའི་རྣམ་རྟོག་གི་རྗེས་གཅོད་རྒྱུ་མ་རེད། འདིའི་རྣམ་རྟོག་གི་རྗེས་མི་གཅོད། མ་འོངས་རྣམ་རྟོག་གི་སྔུན་མི་བསུ། ད་ཅིག་རྟོག་པ་སྐྱེ་ཡུལ་དུ་མི་གཏང་། ད་ཅི་རྩ་མོ་བཤད་ན་དུ་ཟེར་གོ་གང་། དབུགས་འབྱིན་རྔུབ་ལ་དྲན་པ་རྩེ་གཅིག་ཏུ་བསྟེན་པ། དེ་ཡིན་ན་ད་ད་ཞིག་གོང་ན་དྲི་བ་དུ་མི་འདྲ་བོ་གོ་མོ། ད་རང་གི་ཚོར་ཤུགས་དེ་ཆི་གི་བདག་ཡིད་ཀྱིས་དེའི་ཕྱོགས་ནས་ལན་འདྲི་བཏབ་ན་ཟེར་གི། དེ་མི་མཁོ་རྒྱུ་མེད་གི། ངས་བལྟས་ན་སྐབས་འདི་མི་འཚམ་རྒྱུ་ར་མེད་གི། འུ་ཆོ་ཉི་མ་ང་ཟིག་ཅིག་དྲ་འབུ་ཡི་སོང་ཡི་ད་ལི། མིག་ལྡོང་སོ་འཕྲང་ཅན་གི་ཚིག་ག་གི། ད་དེ་ཚིག་འདྲ་མོ་དེར་ཡ་ད།